སྤྲོ་བ་སེམས་ཅན་ཐམས་ཅད་ཤི་མི་དགོས་ཟེར་མ་རེད་ལ་ཟེར། སྤྲོ་བ་སྤྲོ་བ་འདི་ཟེར་སྤྲོ་མེད་ཟ་ཟ་ཞིག་འགྲོ་ལེ། དེ་ངས་དུས་རྒྱུན་ཟེར་ལེ་ཡིན་ལེ། ལང་གོ་ཅི་ནུབ་སོང་ན་ཡ་ད་མེ་ད་ལོང་ཁོ་འུ་སེང་གི་ད་དེ་ལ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 ་འཕོ་འདི་སེང་གི་ལ་ཤི་དུས་སྤྲོ་ཆེ་ཤེས་ཁོ་རེད། དེ་ནས་ངེད་རིགས་ནི་མ་སྤྲོ་ན་དེ་དེ་ཚེ་ཅི་སྤྲོ་འདུག་དེ་ནས་ཟ་མ་ཟ་ཅི་སྤྲོ་སྤྲོ་ཅི་བྱེད་འདུག་ཤི་དུས་སྤྲོ་ཆེ་རེད། གལ་སྲིད་ཤི་དུས་མི་སྤྲོ་ནི་སུ་གཅིག་ཡོད་མ་རེད། དེ་མི་ཤི་ན་ཁ་མེད་རེད་ལ། ངོ་མ་ཤི་ནས་ཐེ་ཚ་དེ། ཚོ་རེ་ཤི་ན་ཅི་སྤྲོ་མ་རེད་ཟེར་དེ་ཤི་ནས་ཐེ་ཚ་རེད། བདག་སྐད་ངོ་ནི་མི་ཅུ་ཅོ་རེད་དེ། ད་ཤི་དུས་མི་སྤྲོ་རེ་ཅིའི་བཟོ་བྱོས་ལ་རེད། ཆོས་བརྗོད་ན་དེ་སྣེ་གཅིག་སྤྲོ་བརྗོད་མ། དཔེར་ན་ང་ཚོ་དེ་རིང་ཚང་མ་ཅན་གྱི་རྒྱ་ནག་འགྲོ་གི་རེད་ཟེར་ན་ཅི་འདྲ་ཡོད་ས་འགེལ་དགོས་ངེས་རེད་ནོ། མ་རྩ་མེད་མིན་ནོ་ཅི་སྤྲོ་ས། ད་དགའ་དྲི་ལ་ཅི་སྤྲད་གི་རེད། མི་ན་ཙེ་རེ་ཅི་ཟ་གི་རེད། སུ་ལ་རེ་ཅི་བཅག་གི་དེ་དེ་རྒན་འདྲ་ཅིག་ཁོ་ལྟ་འདི་ཙི་མེད་ཡོད་མ་རེད། དངུལ་མང་པོ་ཁུ་དེ་སི་དེ་ནི་པ་ལས་ངན་ཡོད་ལེ་རེད། དགའ་དྲི་ལ་ནི་ང་ལ་སྤྲད་རྒྱུ། མགྲོན་ཁང་ལ་ནི་ང་ལ་སྤྲད་རྒྱུ། འགྲོ་གི་ན་ཅི་ད་སོགས་བཏང་འདུག་ལེ་རེད། དཔེ་དེ་དང་འདྲ་འདྲ་རེད། ཤི་ཡོད་དུས་ཤི་ལུས་འདྲ་ལེ་མ་རེད། ཆོས་པའོ་ཤི་མི་དགོས་བཟོ་རྒྱུ་རོགས། དཔེར་ན་སྔོན་གྱི་དུས་སུ་འཇའ་ལུས་པ། མཁན་ཚེ་དབང་རིག་འཛིན་ཟེར་གྱི་རྙིང་མ་གི་བླ་མ་བརྗོད་ཟེར་ལ་དེ་དེ་འདྲ་འདྲ་ཡིན་ན། སྐུ་གསོན་པོ་དེ་འདྲ་ཞིག་ལས་དོན་གྱི། དེ་ནས་བཛྲ་གུ་རུ་འདོན་སྲིད་འདོན་སྲིད་ལས་འཇའ་འོད་ཀྱི་གུར་ཕུབ་སི་དེ་གི་སྒྲ་དབྱངས་ལོན་ལས་དེ་ནང་གི་ནང་ཞིག་ཡང་དམག་མི་དེ་ཚོ་གི་རིང་དུ་འགྱུར་ལས་ཞིག་བྱས་ཟེར་ཟེར། ང་ཚོ་ཆོས་ར་མ་འགྲོ་གི་འདྲ་ལོ་པོ་འདི་རྩ་ཆེན་གྲོགས་མོ་བཟོ་འདུག་གི་དོན་ན་ཁོ་ལ་འགྲོ་ཆོག་ན་ཤེས་ལེ་མ་རེད་དེ་འདྲ་བཟོ། དེ་ནས་དེ་ཙམ་མ་གཏོགས་ལས་ཡིན་ན་དེ་ནས་ཆོས་པ་ར་མ་ཡིན་ན་ཤི་ལེ་ཡི་སྤྲོ་ཆེ་རྒྱུ་ཡོད་མ་རེད། དགའ་བཞིན་དུ་སྤྲོ་བཞིན་དུ། དེ་ནས་ལོས་དགའ་ལོས་སྤྲོ་དེ་ཤི་ཙེ་གི་ས་འགྲོ་རྒྱུ་རེད་ལ། དཔེར་ན་ངའི་རིགས་ནོ་དེ་རིང་ས་ཆ་གཞན་གྱི་འགྲོ་དགོས་ཟེར་ན་ཨེ་ན་ཤི་ཙེ་གི་འགྲོ་ས་ཡིན་ན་ང་འགྲོ་ཁོ་འགྲོ་ཟེར་འཛུལ་མི་ལེན་འདུག་ལེ། འདི་སྡུག་ཙེ་གི་ས་འགྲོ་དགོས་ཟེར་ཚང་མ་སྡུག་ལྷུག་ལེ་འདུག་འདུག་ལེ། དེ་ཆོས་པ་དེ་ཚོ་འདི་ན་ཤི་ཙེ་བདེ་བ་ཅན་གྱི་ཞིང་ཁམས་སངས་རྒྱས་ཀྱི་ཞིང་ཁམས་ལ་སོགས་པ་ལ་འགྲོ་ཆོག་རེད་དེ་ཤི་དུས་སྤྲོ་ཙེ་མི་ལེ་ཤེས་ཤེས་ཆོག་ལེ། དེ་ང་ཚོ་ད་ར་ཤི་དུས་དགའ་འདུག་མི་ཆེ། འདྲེ་ཤི་དུས་འཚེ་བ་མེད་མི་ཆེ། ད་ཅི་བྱེད་ཤེ་ན་ཆོས་འབྲུག་དེ་ལས་སོང་སོང་ཐ་མ་མ་འགྱོད་པ་ཅིག་བྱུང་གི་རེད་ར། ད་དེ་མ་འཆུག་ཨ། ད་ང་དེ་སྔོན་ལ་ནི་ཅི་སྡུག་སྡུག་པ་མང་པོ་རེད་ཤོག་དེ། ཅི་བྱེད་ཅི་མེད་དེ་དེ་ད་ཆོས་དེ་ཁུ་ཚུན་ཕྱིན་ཆོས་ལ་ནི་ཅི་སྡུག་པ་ཚ་ཆེན་གྲོང་མི་ཅི་སོགས་མེད། སྔོན་གྱི་སྡིག་པ་དེ་ཚོ་ཐམས་ཅད་ལ་འགྱོད་པ་ཁོག་པ་ཡང་མོ་བྱས་ཡོད། ད་ངས་ཆོས་ཁུ་ལི་དེ་ཞིག་གོ་ཆོད་དེ་ད་ང་དེ་དུས་ཤི་ཆོས་མེད་ད་ཅིག་ཤི་ན་ནི་ངོ་མ་དཔེ་སོགས་དེ་དེ་ད་ད་རེས་དཔེ་མ་སོགས་ཨ་ཚོགས་ཀྱི། མ་ཤེས་ཨ་ཙེ་ཅི་ད་ཁྱེད་ནོ་སྐད་འདྲ་བཤད་ན་ཨོ་ཙེ་བྱུང་དེ་ཡ་ད་ཅི་ཞིག་སོང་སོང་འདྲ་ཅི་ཞིག་དེ་ཤི་སོང་ལེ་ན་དེ་ང་ཚོ་ཤི་པོ་ཡོད་ལེ་རེད། དེ་ཤི་དུས་དང་གྲོགས་མོ་ཅི་ཅི་ཤེས་སོང་སོང་འདྲ་རེད། ཤི་ཚེ་ཅི་དེ་རྒྱག་ན་ལོ་གཅིག་ལས་ཡར་ལ་རྒྱལ་གྱི་མ་རེད་ལ། དེ་ནི་ཆུ་ཚོད་གཅིག་ཚེ་ཟླ་གཅིག་ཚེ་ཉི་མ་གཉིས་གསུམ་ཚེ་ཡིན་གྱི་རེད། ད་ཤི་ཚར་དུས་དེའི་གྲོགས་ལེ་རེད་ལ། དེ་ནི་འགྲོ་དུས་རྒྱག་ཤེས་ཡོད་གི་རེད་ལ། དམྱལ་བ་ཡི་དྭགས་ལ་སྐྱེས་ན་ནི་སྡུག་བསྔལ་ག་འདྲ་ཡོད། དེ་ནི་མི་དུད་འགྲོ་ལ་སོགས་པ་སྐྱེས་ན་ག་འདྲ་ཡོད་དུས་ད་ཐར་པའི་ལམ་སྣེ་ཟིན་པ་རེད། དེ་ནི་ཚང་ཆེན་ཚང་མ་ཞིག་མ་འཆུག་མ་བདེ་བ་བཟོ་གི་རེད་དོ། དེ་ནས་ཤི་འདོད་ཆོས་ཡོད་ན་དེ་འདྲ་བྱེད་པ་ཡོད་ལེ་རེད། དེ་ཆོས་པ་ལ་ལ་ཤི་དུས་སྤྲོ་སྤྲོ་བྱེད་ཤི་ཤི་བཟོ། དེ་འདས་འགྲོ་མི་མང་པོ་ཡོད་ལེ་རེད། དེ་ངི་རིགས་ནང་དེ་འདྲ་འབྱུང་མ་ཐུབ་ན་མི་འགྱོད་ཨ་ཙམ་གྱིས་ཤི་ལ་ཤི་ཐུབ་ལི་གྱི་དེ་ནས་ཐང་ཆེན་ཚང་མ་སེམས་བཟུང་། དེའུ་དེ་རིང་ནས་བཟུང་སྟེ་བཟོ་དགོས་རོགས་དགོས་མེད་ཟེར། དེ་ནས་ངི་རིགས་ཚོ་སོང་ན་ཤེས་ད་བླ་མ་ལས་དེ་ཤི་དུས་མི་འགྱོད་ཨ་ཙམ་གྱིས་བཟོ་དགོས་འདུག་དྲི། དེ་རིང་བཟོ་རྒྱུ་ཅི་མེད་འགྲོ། སང་ཉིན་བཟོ་རྒྱུ་ཅི་མེད་འགྲོ། གནངས་ཉིན་གཞན་བལྟས་རེད་མི་དེ་ཅི་བྱེད་དགོས་རེད། དེ་ཤེས་རེད། ཨ་དེ་དུས་ངས་དམ་བཅའ་བྱས་ཟེར། དེ་སྒྲུབ་རྒྱུ་མ་འགྲོ་ཟེར་ལས་སོང་སོང་འདྲ་རེད་ཡོད་ན་ཤེས་མ་ར། དེ་རིང་ནས་བཟུང་སྟེ་སེམས་ལ་ཚུར་བཟུང་ལས་དེ་ནས་དེ་འདྲ་འདྲ་རེ་བཟོ་ཐུབ་ན་དེ་ནས་ཡག་པོ་ཡོད་ལེ་རེད། ད་དེ་ཚེ་འདི་བློས་གཏོང་བ་དེ་རེད། ད་གྲོགས་ངན་སྤོང་བ་དེ་རེད། དེ་རེད། ད་རེས་འདི་གཟའ་གཟའ་གྲོགས་མེད་ཉན་ཨ་ཅེ་ནོ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་གྱུར་གྱུར། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། གྲོགས་ངན་པ་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཇེ་ཆེ་ཇེ་ཆེ་རེད་རེད་གསུངས་ལེ་རེད། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། ཆོས་འདྲ་ཏིག་ཙེ་ཤེས་བསོད་ནམས་འདྲ་ཡོད་དད་པ་འདྲ་ཡོད་ན་ཇེ་མེད་ཇེ་མེད་རེད་འགྲོ་ལེ་རེད་གསུངས་ལེ་རེད། བྱམས་དང་སྙིང་རྗེ་མེད་པར་གྱུར་གྱུར་པས། གྲོགས་ངན་དེ་ཚོ་གི་ཕྱོགས་ལ་སོང་དུས་བྱམས་སྙིང་རྗེ་དེ་ནི་མེད་ལེ་རེད་འགྲོ་ལེ་རེད། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་ངེད་རིགས་ཚོ་རྒྱལ་སྲས་ལག་ལེན་ཤོར་རེད་ལ་དེ་ལག་ལེན་ཨེ་དང་ལྟ་གི་རོགས་དགོས། གྲོགས་ངན་པ་དེ་སྤོང་དགོས་གསུང་གི་ལེ་རེད། གྲོགས་ངན་པ་དེ་ད་དེ་རིང་ངས་ངོ་སྤྲོད་སྤྲོ་མི་བཟོ་མེད་ཁྱེད་ནོ་གི་གྲོགས་ངན་པ་ཡིན་ནོ་ཤ་ལེ་མ་རེད་ངེད་རིགས་ནོ། གྲོགས་ངན་གྱི་གྲོགས་ངན་མ་རྩ་ཐུག་མ་རེད། གྲོགས་ངན་ཡིན་ལེ་ཤེས་ན། དེ་གྲོགས་ངན་རིགས་སོང་ན་ཁ་ཉན་མ་ལེ། དེ་ལས་དེ་སོང་སོང་འདྲ་རེད་འདྲ་བྱས་ནོ། ཨེ་འདྲ་ཉན་ཡག་མོ་མེད་གོ་སོང་སོང་འདྲ་བྱས་ནོ། གྲོགས་ངན་ཡིན་སོང་ན་ཁ་ལ་མ་རྩ་ཉན་མ་རེད། གྲོགས་ངན་གྲོགས་ངན་ཐུག་མ་རེད། གྲོགས་ངན་ཡིན་ལེ་ཤེས་མི་དེ། གྲོགས་བཟང་ཡིན་སོང་དེ་གྲོགས་ངན་རེད་བལྟས་དེ་ལེ་ད། ཉེ་ཅི་འཇི་ཉེ་ཅི་འཇི་ཨེ་འདྲ་ང་ནོ་གཏོང་ཚང་མ་བཤད་ལི་རེད། ཟས་ཁང་ནང་ནོར་སོང་ན་ཁྲིད་ལི་རེད་སོང་དེ་དེ་དགའ་མི་དགའ་ཅི་ཆོག་བཤད་རྒྱུ་གོ་ཟེར་ན་ཤེས་མ་རེད་ལ། ཁོ་འདྲ་ལ་སི་ལ་སི་ཁོ་འདྲ་བཟོ་སི་བཟོ་སི་ཅིག་ཟེར་ཆོས་ཡོད་དུ་ཅིག་ཟེར་ང་འཇིག་དུ། འོ་ཡ་དེ་གྲོགས་ངན་ཟེར་རྒྱུ་དེ་ད་རིང་གི་དང་གྲོགས་བཟང་ཟེར་རྒྱུ་དེ་རིང་གི་ཨེ་འདྲ་སོང་ནང་གཏོང་གི་ལེ། དེ་ཡི་གི་རྙོག་ལས་འགྲོ་དང་ད་ནི་བ་ལང་ལས། ང་ཆོས་ཀྱི་ཉམས་ལེན་དང་སྤྱོད་པ་དེ་ཡག་ཡོད་དེ་དང་མི་སྡུག་དེ་ལྟ་གི་ལེ། ཡང་ཡོད་དེ་ན་མདོག་སྡུག་མ་སྡུག་སྣེ་གཅིག་ཡོད་མ་གྲོགས་བཟང་རེད། དེའི་ཆ་ལ་འགྲོ་བཅོས་སྙིང་ལྟ་གི་ལེ། ཆོས་ཀྱི་ཉམས་ལེན་ཆེ་ཡོད་ཟེར་གི་ན་བསམ་པ་བཟང་ཟེར་གི་ན། དེའི་ཕྱོགས་ལ་འགྲོ་བསྡད་ནས་ཁ་བ་ཇེ་མང་མང་འདྲ། ལག་པ་བ་བཟུང་རྒྱུ་འདྲ་མི་ཤེས་ཤེས་ཟེར་ན་ཤེས་མ་ལ་དེ་ཚོ་རེད་ཚེ། དེ་འདྲ་འདྲ། བྱང་སྙིང་རྗེ་བོ་ཇེ་མེད་ཇེ་མེད་འདྲ། ཆོས་ཤོད་འདོད་ཇེ་མེད་ཇེ་མེད་འདྲ། སྐོར་ར་འདྲ་བོ་འགྲོ་འདྲ་མི་མེད་མི་གྱི་རེད་བྱས་ན་གྲོགས་ངན་རེད། ཕ་མ་ཡིན་ནའང་སྤོང་དགོས་གི། གྲོགས་བཟང་པོ་ཡིན་ན་དགྲ་བོ་ཡིན་ནའང་བསྟེན་གི་རེད། དེ་ནས་གྲོགས་དེ་ད་ཁྱེད་ནང་སོ་སོ་གི་ང་ཅི་འདྲ་ཡོད་ཞེས་གསུངས་ཟེར་ན་ཤེས་མ། ཁྱོད་ཅི་འདྲ་ཡོད་ཁྱོད་གྲོགས་པོ་ལ་ལྟོས་དང་ཞེས་དེ་བླ་མ་འཇམ་དབྱངས་སེང་གེ་གསུང་ལེ་རེད་ལ་ང་ཚོ་འདི་འདྲ་བྱོས་རེད། ཐལ་མོ་དེ་འདི་འདྲ་ཅིག་བཞག་ན་ཐེ་གེ་ཐེ་གེ་གཉིས་ཐུག་ཐིག་ཤིང་ཐིག་ཤིང་ཐུག་མཛུབ་གུ་རང་རང་སོ་སོ་འདི་འདྲ་ཐུག་བསྡད་ལེ་རེད། མི་ཟེར་རྒྱུ་དེ་དེ་རེད། རྐུན་མ་རྐུན་མ་དང་གྲོགས་པོ། ཤོ་ལ་མི་ནང་ཤོ་ལ་མི་དང་གྲོགས་པོ། ཆོས་པ་ཆོས་པ་དང་གྲོགས་པོ། དེ་འདྲ་རེད་ད། སྒོམ་རྒྱག་མི་སྒོམ་རྒྱག་མི་དང་གྲོགས་པོ་རེད་ད། དེ་ནི་འདྲ་ཞིག་ཐུག་རྒྱུ་རྩ་བ་ནས་ཡོད་མ་རེད་ལ། ད་ང་ཅི་འདྲ་ཡོད་ན་བསམ་ན་ཁྱེད་ནང་གྲོགས་པོར་ལྟོས་དང་། གྲོགས་པོས་རྐུ་བྱེད་རེད་བསམ་ན་ཁྱོད་རྐུ་བྱེད་ཟེར་དེ་འགལ་རེད། གྲོགས་པོ་ཆང་འཐུང་དུ་མི་འཇོན་ན་ཁྱོད་ཡང་ཆང་འཐུང་ཟེར་རེད། གྲོགས་པོ་ཇ་ཁང་ནང་འགྲོ་དགའ་མི་དགའ་ཁྱོད་ཆོ་བཤད་ནི་མི་འཇོན་ན་ཁྱོད་དེ་ངོ་མ་འདྲ་བྱོས་དེ་འགལ་རེད། ང་རིག་བཤད་ལས་མེད་དེ་རེད། དེ་བཤད་ལས་རྒྱུག་འདུག་རེད་མེད་དེ་རྒྱུག་མ་རེད་ལ། དེ་དཔེར་ན་ངི་རིག་ནང་འདྲ་འདུག་རྒྱུ་འདྲ་བཤད་ལས་རེད། བར་སྐོར་ནང་འདྲ་འགྲོ་ན་དུ་བ་འཐེན་མི་ན་དུ་བ་འཐེན་མི་ཤོག་རྒྱུ་མཚན་གི་ལ་ཆང་འཐུང་མི་ན་ཆང་འཐུང་མི་ཤོག་འཁོར་ལོ་ཁུར་མི་ན་འཁོར་ལོ་རེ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 ་འཁོར་ལོ་ཞོག་ཅིག་འགྲོ་སོང་གི་ལ། སྒོམ་རྒྱག་མི་ན་སྒོམ་རྒྱག་ཞོག་ཅིག་བསྡད་གི་ལ། དེ་འདྲ་རེད་ད་ལ། དེ་ང་རིག་ཅི་འདྲ་ཡིན་དེ་འདྲ་ལྟ་གི་ལ། ད་སུ་ཅི་འདྲ་རེད་གི་སོང་སོང་ད་ཤེས་འདམ་སོང་ན་ཤེས་མ། ད་གཞི་ད་ཆོས་ཀྱི་ཉམས་ལེན་མེད་མི་དེ་ཚོ་གི་ཆ་ལ་འགྲོ་ཉེ་བས་མ་རེད། མེད་ཅི་ཙེ་སོང་ནོ་འདྲ་ཡོང་མ་མ་ད་ངི་རིག་ནོར་བརྟན་པོ་མ་རྩ་ཡོད་མ་རེད། མི་ཟེར་གྱི་དེ། གྲོགས་ངན་ཕྱོགས་ལ་སོང་དུ་མི་འགྲོ་གི་ན་ལས་སླ་བོ་རེད། བླ་མ་རྡོ་རྗེ་འཆང་གསུང་ལེ་རེད། ཡར་འཐེན་རྟ་ཞིག་མི་ཐུབ་མར་འཐེན་ར་ཞིག་ཐུབ་གསུང་རྒྱུ་ཡོད་ད་བླ་མ་རིན་པོ་ཆེ། དེ་ཡར་འཐེན་གི་ན་དཀའ་མོ་རེད། བླ་མས་ཀྱང་འཐེན་དཀའ་མོ་རེད། མི་འཐེན་གི་ན་ཁྱེད་ནོ་ཚིག་ཀ་གཉིས་སུ་གྱི་རེད། ད་ཆུ་རིག་དཀའ་ལས་རེད། དེ་ཚེ་ན་ཨ་སེ་སྔ་ལ་ལ་རེད། དེ་དེའི་ཚེ་དེའི་ཚེ་མི་འགྲུབ། དེ་ཕི་ར་ཕི་འདི་ལས་ལྟོས་དང་མི་འདི་ལས་ལྟོས་དང་དེ་གི་རིག་ནོ་རྒྱུ་མེད་ཟེར་མེད་ན་ཅི་ཟ་གི་རེད། ཁྱོད་སྒོམ་རྒྱག་ང་འདིར་སུ་གཅིག་སྒོམ་རྒྱག་འདི་གི་སུ་མི་ང་ཁྱོད་ངོ་བོ་ཚ་སང་གི་སོང་སོང་འདྲ་ཚེ། འདྲ་ཆོག་ཏུ་དུམ་བུ་དེ་ཅི་སོང་མ་རེད་ངི་རིག་ནོ། ཐེངས་གཉིས་ཟེར་དུས་ཡང་། ཚ་མོ་མ་འདྲ་ཅིག་མེད་གི་སོང་སོང་ན་ཐེངས་གསུམ་ཟེར་རི་ལོས་དེ་སོང་སོང་ན་རེའུ་ལེ་རེད། དེ་དཔེར་ན་ཆང་ཨ་རག་དུ་བ་སྣ་བདུན་འདྲ་ཡིན་ན་དུམ་བུ་དགའ་མ་རེད། དེ་གྲོགས་ངན་ཕྱོགས་སོང་ན་རེའུ་ལེ་རེད། དུམ་བུ་གཅིག་འཐུང་ཚ་མོ་གྲང་མོ་ཡོད་ཟེར་ན་གཅིག་འཐུང་ཨ་ཅེ་གྲོ་ཞིང་མ་འགྲོ་སོང་སོང་ན་རེའུ་ལེ་རེད། གཉིས་ཚན་འཐུང་གི་འདྲ་ན་ཚ་མོ་མ་འདྲ་ཡོད་གྲོགས་ལས་སོང་སོང་ན་རེའུ་ལེ་རེད། གསུམ་པ་བཞི་པ་ཚེ་བྱས་ན་ད་ངོ་མ་དེ་ཞིང་གྲོགས་འཐུང་གི་ལེ་གྲོགས་སོང་སོང་ན་རེ་འགྲོ་ལེ་རེད། དེ་གྲོགས་ངན་ཞིག་མ་ཁྲིད་བདེ་པོ་ཡོད་ལེ་རེད། དེ་ལྷག་པར་དུ་ངེད་རེ་ཚོ་གྲོགས་བཟང་ལ་གྲོགས་ལ་བསྟེན་གི་རེད། ད་ཁྱེད་ནང་གྲོགས་པོ་ནང་གི་གཙོ་བོ་དེ་བུ་བརྒྱུད་རེད་དེ་ལ་རེད། དེ་ཁྱེད་ནང་ཡག་མོ་གྲོགས་བཟོ་གི་ལེ་རེད་དོ་བུ་བརྒྱུད་ཡག་མོ་རེད་ཡོད་རེད། ད་ལྟ་དཔེར་ན་ངེད་རིགས་ནི་ཨ་ན་ཆོས་ཤོ་སྒོམ་རྒྱག་ཡག་མོ་མ་བྱིན་གི་ལེ། ཨེ་འདི་སུ་གི་བཀའ་དྲིན་རེད། ཨ་ཕ་ཨ་མ་བཀའ་དྲིན་ཅན་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ངེད་རིགས་ནི་ཨ་ན་ཆོས་ཤོ་སྒོམ་རྒྱག་སྒྲོལ་མ་འདོན་མི་ཤེས་མི་དང་མ་ཎི་འདོན་མི་ཤེས་མི་རྡོག་གཅིག་མེད་རེད་དོ་ནི་ཁ་ཚ་མོ་མ་འདྲ་བསྡད་བསྡད་གི་ལེ་གྲོགས་བཟང་པོ་ནང་གི་བཀའ་དྲིན་རེད། ཁྱེད་ནང་བུ་བརྒྱུད་ནང་ཅི་འདྲ་ཡོད་ད་ལྟ། ངེད་ཚོ་བུ་ཤེའུ་སྒྲོལ་མ་འདོན་ཤེས་མ། ཁོང་ཚོ་བུ་མོ་ཤེའུ་སྐྱབས་འགྲོ་འདོན་ཤེས་མ་རེད། དེ་དེ་ན་ཤེས་མ་ལེ། གྲོགས་ངན་དེ་རེད་ཚ་ལེ་རེད། ད་རྗེས་མ་བུ་བརྒྱུད་ལ་ཕན་ཐོགས་གི་དྲན་ན་ཕ་མ་ཞིག་སྤྱོད་པ་ཡག་མོ་གྲོགས་མོ་བཟོ་གི་ལེ་རེད། དེ་གལ་ཆེན་པོ་གྲོགས་མོ་རེད་ད་ལེ་རེད། ཨ་ཕས་རྐུ་བཅུག་ཨ་མས་ཤོ་ལོས་དོ་ཁྱེད་ཚོ་བུ་བུ་མོ་གཉིས་ཤོ་ལ་འདི་མི་གི་རེད། རྐུ་བཟོ་འདི་མི་གི་རེད་རེད། བཤད་མ་རྩ་དགོས་མ་རེད་དོ་རེད་ལེ་རེད། དེ་ནས་ཁྱེད་ནང་ཞིག་ཆོས་འདྲ་སྒྲུབ་སྒོམ་འདོན་འདྲ་འདས་སྡོད་དེ་ན་བུ་བརྒྱུད་དེ་འདྲ་རེད་ལེ། གཟའ་འཛིན་ཅི་ཅུང་དགོས་དོ་དོ་གཟའ་འཛིན་དགོས་ནི་མི་གི་རེད་ལེ། ད་ལྟ་གཟའ་འཛིན་དགོས་ཡི་དྲན་རྩ་སེ་སོང་མ་རེད། ཡི་གེ་རྩ་འདུག་སེ་ཡོད་དྲན་ཡི་དྲི་ཡི་ནོ་ཡིན་ན་གོ། ཁྱེད་གཉིས་ནི་ད་རེས་དགོས་དོན་དོན་དོ་དྲི་ཡི་ནོ་ཤེས་ན་གོ་འདུག་ལེ། ད་ད་རེས་དགོས་ལུགས་ཤེས་འདུག་ལེ་རེད་ལེ། དེ་ནས་རྗེས་རེ་ཁྱེད་ནང་རྒན་གོ་རེད་ལེ་དོ་ནི་ཕ་ན་གཙོ་བའི་འདུག་འདུག་ལེ་ཟེར་མ་འགྲོ་མི་དོ་རེད། ད་མི་ནི་རྒྱ་རིགས་སྒོ་གཟའ་འཛིན་སྒོ་འཕོ་ལེ་རེད་ལ། དེ་ནི་འདྲེ་སོ་འདྲ་སུ་ཟིན་ཤེས་སོང་རེད། དེ་ནི་འདྲེ་སོ་འདྲ་ཁྱེད་གཉིས་རྩ་གོ་ཟེར་རེད་ལ། དེ་འཛིན་ཤེས་རེད་ལ། ཨ་ཕས་དེ་ནི་ཨ་མ་སྣང་ལུགས། ཨ་མས་ཨ་ཕ་ལ་ཁྱོད་ཀྱི་སྒོ་ལུགས་ད་ཤེས་རེད། དེ་ཆ་སོང་། དེ་ཁྱེད་གཉིས་མ་རྩ་འཛིན་ཉེ་ལེ་མ་རེད། དམ་པོ་བྱེད་མཐོན་པོ་བྱེད་ཡག་མོ་བྱེད་གི་རེད་དོ། དེ་བུ་བརྒྱུད་ནང་ལ་གཤིས་ཀ་འདྲ་ཅིག་ཆགས་འགྲོ་ལེ་རེད། དེ་རྗེས་རེ་ང་རིགས་གཙོ་བའི་འདུག་འདུག་གི་དུས་རྗེས་རེ་མ་རྩ་མི་དགོས་འགྲོ་ན་བསྡད་དེ་ན། སེམས་ཞིབ་མོ་མ་འདྲ་བརྗོད་ལེར་ཁུར་དེ་འདྲ་ཡང་འགྲོ། རྗེས་རེ་མ་རྩ་མི་དགོས་འདུག་ལས་སོང་སོང་ད་ག་སྲིད་རྒྱ་རིགས་འདྲ་དགོས་དགོས་ཐུག་དུས་ན་དེ་དྲི་གི་ནོ་མི་རིགས་ཙམ་འདྲ་དགོས་ན་ཡོང་ཡོད་ལ་རེད། མེད་ཚེ་དེ་ནི་ངེས་པ་ཅན་དུ་སློབ་གསོ་ངན་པ་ཐེབས་འགྲོ་ལ་རེད། སློབ་གསོ་ངན་པ་ཐེབས་རྒྱུ་དེ་མེད་མེད་གྲོགས་མི་འགྱུར་རྒྱུ་རེད། དཔེར་ན་བཟའ་ཡ་ཚེ་རོ་ཡིན་ནའང་དེ་འགྱུར་འགྲོ་སྲིད་གི་ལ། མྱི་རྐུ་བྱེད་ནི་མི་འགྱུར་ན་ད་ནང་མི་རྐུ་མི་བྱེད་མི་འགྱུར་ཡོད་ནའང་རྐུ་གཅིག་ག་ལས་རྐུ་བྱེད་ནི་མི་འགྱུར་རེད་འགྲོ་ལ་རེད། གཅིག་ཆོས་ཡག་མོ་སྒྲུབ་འདུག་མི་འགྱུར་ན་བཟའ་ཡ་ཚེ་རོ་དེ་གཅིག་ཆོས་དེ་མ་རྩ་དགའ་སྲིད་མེད་ནའང་གཅིག་དེ་ནང་ཡིན་ན་ཅི་ཞིག་ཆོས་འདྲ་གྱི་སྒྲུབ་མ་ནི་སྲིད་དེ་འདྲ་གྱི་འདས་ཕོག་རྒྱུག་འདུག་དུས། གོ་གཅིག་གཅིག་དེ་ལ་ཕེ་རིམ་པ་བཞིན་དུ་ད་ངི་རིགས་ནོ་ཟེར་ན་བྱིན་རླབས་ཤུགས་ཟེར་རུ་ཁུ། ད་འཇའ་ཟེར་ན་འདྲ་བྱིན་རླབས་ཤུགས་ཟེར་ན་འདྲ་དེའུ་ཆོས་སྒྲུབ་འདུག་མི་གྱི་ཏན་ཏན་རེད་འགྲོ་རེད། ལྷག་པར་དུ་ད་ཁྱེད་རྣམ་པ་རྣམས་ལ་ཨ་ན་ཆོས་ཤོག་སྒང་བྱེད་འདི་དུས་ཟ་ཡ་ཚེ་རོ་དེ་སོགས་ཇི་བཞིན་ཁྲིད་མ་འདྲ་འཇོན་དུ་མི་ཅི་འཐེན་ཡ་ཟོས་ན་ཤེས་མ་རེད། བྱིན་རླབས་ཁུག་ཟེར་ན་དེ་རེད། དེ་གྲོགས་པོ་ངན་བཟང་པོ་ཟེར་དེ་འདྲ་རེད། དེ་རེད་དེ། གྲོགས་ངན་དེ་སྤོང་དགོས་རྒྱུ་དེ་གལ་ཆེན་པོ་རེད། གྲོགས་ངན་ཡིན་ལས་ཤེས་མ་རེད། ད་ཅི་མ་ཡིན་ཞིག་དེ་ངས་ལྟ་ལུགས་རྩ་ཡོད་ལ། དེ་དང་ཆ་ལ་འགྲོ་ནས་བཟུང་སྟེ་ཇེ་དགའ་རེད་ཞུ་ན་གྲོགས་བཟང་རེད། དེ་དང་མཉམ་ལ་འགྲོ་ནས་བཟུང་སྟེ་ཇེ་ངན་རེད། དེ་ན་བཟང་པོ་ཅི་དེ་ཡིན་ཟེར་ན་ན་གྲོགས་ངན་རེད། དེ་ལས་རེད། དེ་ནས་ལྷག་པར་དུ་ད་ཁྱེད་རྣམས་ལ་འདྲ་ན་བུ་རྒྱུད་རེ་རེ་མེད་མི་སུ་ཡོད་མ་རེད། བུ་རྒྱུད་ཡག་མོ་ཅིག་བཟོ་གི་དྲན་ན་ཆོས་ཡག་མོ་ཅིག་བཟོས་དང་བུ་རྒྱུད་ཡག་མོ་རེད། ཆོས་ཤོག་ཅི་ཆོག་ལ་རྒྱ་རི་ཅི་ཆོག་གི་བུ་ཡག་མོ་ཅིག་སུ་གཅིག་མ་འདྲ་ཟེར་གྱི་ཨ་རེད་སོང་དེ་ན་རེད་ཀྱི་ཡོད་མ་རེད། དེ་ནས་ཚ་ཚ་སྐྱིད་པོ་ཅི་འདྲ་ཡིན་ན་ཚ་ཚ་དེ་འདྲ་ཅིག་དོན་རེད་ལ། ཨ་ཕ་ཨ་མ་གཉིས་ཅི་བྱེད་སུ་ཡོད་ན་བུ་རྒྱུད་དེ་ཕྱིར། ཨ་ཕ་ཨ་མ་གཉིས་སྒོམ་འདོན་འདོན་སྐྱབས་འགྲོ་འདོན། དེ་ནས་རྒས་ཧ་ཤོག་བཟོ་འཛུགས་གཉིས་ལས་འདུག་ནི་མེད་ཀྱང་ན་བུ་རྒྱུད་ནི་དེ་འདྲ་འདུག་རེད། དེ་ནས་ཁྱེད་གཉིས་ད་རེས་ཅི་ཆོག་དགོས་དེ་དང་དེ་ནས་ཡེ་རེ་རྒྱ་རེ་དགོས་རེད། དེ་ཡོད་ས་འཁྲུངས་རེད། ད་དེ་འདྲ་དཀའ་མོ་འགྲོ་ཉི་ཟེར་ཟས་ས་མེད་ཀྱི་ད་ཨ་ན་མི་འདུག་ནི་ག་ན་འགྲོ་སོང་སོང་འདྲ་རེ་ཡོད་ན་ཤེས་མ་རེད་དེ། དེ་བུ་རྒྱུད་དེ་ཚོ་མཐོང་ཀྱང་ལྷག་པ་ཆོས་ཀྱི་སློབ་སྦྱོང་ཡག་མོ་སྤྲད་གི་རེད། ཁྱེད་རྣམ་པ་ནང་འདྲ་ཡིན་ན་མེད། ད་དེ་རིང་ཁ་སང་འདྲ་ཡིན་ན་ཆོས་འདི་འཇག་དང་འདྲ་ཡ་ལ་ཁ་རེད་འགྲོ་སྲོལ་རེད། དཔེར་ན་ངས་དཔེ་ཅིག་ལེན། ད་ངའི་རིགས་ནང་མྱི་གལ་ཆེ་ཤོས་དེ་རེད་ད་ལ་རོགས། ཁྱེད་ནང་གི་བསམ་ན་ང་གལ་ཆེན་ཅི་ཡིན། ཁོ་བོ་དོན་ཆེན་ཅི་ཡིན། བསྟན་འཛིན་སྐྱེས་བུ་མེད་སོང་རེད་མེད། བསྟན་འཛིན་སྐྱེས་བུ་ཅོ་ཅོང་རེད། བསྟན་པ་འཛིན་པའི་སྐྱེས་བུ་ཟེར་རྒྱུ་དེ་བླ་མ་སྤྲུལ་སྐུ་འདྲ་ཅིག་ཡིན་གཅིག་མིན་གཉིས་ཆོས་བཤད་ནི་མི་ཅིག་དགོས་མ་རེད། ཁྱེད་ནང་མྱི་ཤ་ཕོ་མོ་ནང་སྤྲང་མི་འཛིན་ཐུབ་ལ་རེད། ཁྱེད་ཚོ་ལ་བུ་རྒྱུད་གསུམ་རེ་བཞི་རེ་ལྔ་རེ་ཡོད་ཀྱི་རེད། ཚ་བོ་ཚ་མོ་འདྲ་དང་ཡག་ཙི་དེ་ཆོས་ལ་དགའ་མི། དད་པ་ཡོད་མི་ཅིག་བཟོ་ཐུབ་ན་བསྟན་འཛིན་སྐྱེས་བུ་དེ་རེད། དེ་དེར་བཟོ་དེ་དེར་བཟོ་ཀོ་ཅི་ཉིན་ཁྲི་མང་པོ་ལས་ཆོས་སྤེལ་ཐུབ་འགྲོ་ན་ཅི་ཤེས། ཡ་ད་ངའི་རིགས་ནང་ཕ་མ་ནང་ཞིག་སྒྲོལ་མ་རྩ་དགོངས་གི་ལས། ཤོག་ཕུལ་ལུགས་རྩ་དགོངས་གི་ལས། མཆོད་པ་འབུལ་ལུགས་རྩ་དགོངས་གི། ཁྱེད་ནང་ཞིག་སྒྲོལ་མ་འདོན་མི་དགོས་ཡི་གེ་བྲིས་ཤོག་ཟེར། འོ་ཡ་སྐྱབས་འགྲོ་འདོན་ཤེས་མ་ཉུལ་སྡོད་ཟེར། ཁ་པོ་ལྟོས་ལ་སྒོ་སྒྲ་རྒྱལ་མོ་ཕུར་ཕུར་ན་དགོས་སྡོད་ཟེར། མཆོད་པ་ཕུལ་ཤེས་མ་རེད་མ་འདི་ཚོ་ཉུང་རེད་ཟེར། དེ་འདྲ་སྡོད་སྡོད་དུ་ཁྱོད་ཤི་ཚར་རེད། མཆོད་པ་ཕུལ་མི་སུ་བསྡད་ཡོང་གི་རེད། ཕུལ་ཞིག་ཅིག་བྱེད། ཨ་ཡིས་ཉོ་ན་ཅི་བྱེད་དེ་དུས་ཕོད་ཀྱི་མ་རེད་ལ། སྒྲོལ་མ་འདོན་ཞིག་ཅིག་བྱེད། འདོན་ཤེས་ལེ་མ་རེད་ལ། སྐྱབས་འགྲོ་འདོན་ཞིག་ཅིག་བྱེད། འདོན་ཤེས་ལེ་མ་རེད། དུད་ཚང་གཅིག་ལ་སངས་རྒྱས་ཀྱི་བསྟན་པ་རྒྱུན་ཆད་ཚར། དེ་དེའི་གི་རྒྱུན་ཆད། དེ་དེའི་གི་རྒྱུན་ཆད། བསྟན་བཤིག་དོན་ཉམས་ངོ་མ་རེད་ཚར། མྱི་དོན་ཆེན་གྲངས་མེད་རེད་ངའི་རིགས་ནང་། དེ་ནས་ཚང་མ་ཅན་གྱི་བུ་རྒྱུད་ནང་ལ་ཆོས་ཀྱི་སློབ་གསོ་ཡག་མོ་བྱེད་ཀྱི་རེད་དོ། མ་མཐའ་རྒས་རེད། གཞུང་ལུགས་དང་གཞུང་ལུགས་འདྲ་མ་བསམ་པ་བཟང་པོ་འདྲ་ཡོད་ན། གཞན་རེ་ཅིག་ཅོག་ཨ་མཆིས་བྱེད་འདུག་གི་དུས་ཚོད་ཚེ་ཡིན་ན་བསམ་པ་བཟང་པོ་འདྲ་ཡོད་ན། ཡར་ཤོག་ཕྱི་ཤོག་བྱས་ན་ཞི་མོ་མ་བརྗོད་ན་མི་ཤེས་མེད། ད་ལྟ་ཡི་གེ་སྦྱོང་ཤོག་ཡི་གེ་སྦྱོང་ཤོག་ཅོ་ཅོ་ཟེར་རྒྱལ་གདུང་བཟོ་བུ་ཡིན་ན་ཅིག་ཚོད་དེ་དང་གཞན་རེ་རྒྱ་ཡིག་ཕིན་ཡིག་ཐ་ར་ར་འདས་ལ་ཅིག་ཅག་པ་ཉེ་ས་ན་གཏོང་ཅི་རྙེད་ཡོད་ན་ཅི་བྱེད་གི་རེད། ད་ང་ཕོ་བདུད་མོ་སོང་སོང་ནི་རྒྱ་ཡིག་ཤེས་ཡ་ཅི་ཕན་རེད། ཨིན་ཇི་ཤེས་ཡ་ཅི་ཕན་རེད། ང་ཅིག་ཅག་པ་ནི་ཉེ་ས་ནི་གཏོང་དགོས་ཡོད་སོང་སོང་འདྲ་རེད་ན་ཤེས་མ་ལེ། དེ་དེ་འདྲ་རེད། སྤྱིར་བཏང་ཡི་གེ་རྩ་གི་རུ་དགོས་མེད། ཡི་གེ་མེད་ན་དེ་རིག་གནས་མེད་ན་དེ་རིང་ཁ་སང་བཙན་འདྲི་ཐ་ཤི་གལ་མ་སོང་ན་ནང་ཆེན་རྒྱབ་པའི་ཐེངས་ན་ཆོག་ཁོང་ནང་ལ་འགྲོ་ཤེས་མ་ལེ། དེ་དེ་འདྲ་འདྲ་རེད། དེ་རེད་དེ། ད་དེ་ལས་ཀྱང་ལྷག་པ་དེ་བསམ་པ་བཟང་པོ་འདི་རྩ་གི་ལེ་རེད། ང་ཚོ་ཐམས་ཅད་ལས། འགྲོ་བ་སེམས་ཅན་ཐམས་ཅད་འཛམ་བུ་གླིང་ཞིག་ཡིན་མེད་སོན་དུ་ས་དེ་ཅི་རེད། བསམ་པ་བཟང་པོ་འདི་རེད་ཡ། བུ་རྒྱུད་ནང་བསམ་པ་བཟང་པོ་ཚོགས། དེའུ་ཆུང་དུས་རྩ་གི་ལེ་རེད། ཆུང་ཆུང་གོང་དཔེར་ན་སྐོར་ར་འདྲ་ལ་ཡོད་ཁྲིད་གཏོང་མོ་ཙི་འདྲ་ལ་ལག་པ་ནང་སྤྲད། འདི་འོ་གྲོང་པོ་ལ་ཤིང་ཡིན། འདི་ལ་འོ་ཞང་པོ་ཅིག་མིན། འདི་ལ་འོ་ཞང་པོ་ཅིག་ཟེར་ན་གཤིས་ཀ་ཡག་མོ་གྲོགས་མོ་རེད་རེད་མེད། ད་ཡི་གེ་ཅིག་ཁོ་ཅེ་དེ་ནས་ཁྲིད་སི་ཁྲིད་སི་སྣ་ཤོང་འཐེན་སི་འཐེན་སི་སེམས་བཟང་པོ་ཟེར་སྣེ་གཅིག་མི་ཙག་མ་ནི་ཧུང་གཅིག་འདན་མི་ཤེས་ལི་ཅིག་དེ་ནས་ཤོག་གོང་གཅིག་ཚ་མི་ཤེས་ལི་ཅིག་ཇུས་ཁུ་དོ། དེ་ནས་ད་ཚ་འགྲོ་ལེ་རེད། ཡ་ལེ་ཧ་ལེ་རེད། རྒྱ་ནག་ལས་སློབ་གྲྭ་ངོ་སློབ་གྲྭ་འཐེན་ཡ་ཟེར། ད་ཨ་མའི་ཡི་གེ་ཤེས་ཚ་ཆོས་ཇུས་ཟེར་ན་ཆོས་ཤེས་ཅི་ཕན་རེད། འགྲེལ་བཤད་རྒྱོ་ཟེར་ན་ཅི་རྒྱལ་ཤེས་བྱེད་ནོ། ད་ཅི་ཟེར་གི་དེ། ད་འདན་ནི་འདན་རོ་ཤེས་གི་ས་གི་ད་བཤད་ནི་བཤད་ཤེས་ས་མེད་གི་སོང་དེ་སེམས་སྡུག་བཏང་འདུག་གི་རེད། སྐོར་ར་འགྲོ་ཚོད་དུ་རྐང་པ་ཟེར་རེད། ཅི་ཕན་རེད། ཁྱོད་ཅི་ཕན་སི་མེད་གི་ཟེར་ན་ཅི་ཟེར་གི་རེད། དེ་ཟེར་ཐན་ས་མེད་གི་ལ། བླ་མ་མཇལ་སོང་ཚོད་དུ་དངུལ་འཕྲོ་བརླག་རེད་ཟེར་རེད། དེ་ཅི་ཟེར་གི་ས། དེ་དེ་འདྲ་འདྲ་མ་རེད་གོ། ད་ལྟ་ཆུང་ཆུང་གོ་སློབ་གསོ་ཡག་མོ་བལྟ། ད་ཆེན་པོ་རེད་ཚང་གི་ན་སློབ་གསོ་ཨེ་ཐན་ལྟ་གི་རེད། ཚེ་སྟོད་ལས་འབྲོང་ལ་མེད་ན་ཀ་རི་ཀོ་རེ་ཚེ་སློབ་གྲྭ་འདྲ་དུས་ལས་བཙལ་དུས་ཆོས་བཤད་འདྲ་བཟོ། ཨ་མ་ཡག་མོ་ཅིག་བཟོ་གི་རེད། གཙོ་ཆེ་ཨ་མའི་དགྲ་མི་གསོག་རྐུ་མི་བྱེད་མེད། ཨ་མའི་སྐུ་འདྲ་ཞལ་ལས་ཡིན་ན་གྲི་གི་ནང་ལ་རིགས་ཀྱི་ཉེ་ཡིན་མ་ཨ་ཕ་མ་ནང་མེད། རྐུ་མ་རེད་རུ་ངོ་མ་རེད་རེད། དེ་ཡི་རེ་གྲོང་མི་ཕོང་རེ་ལ་ཀོ་ཤེ་ཀོ་འཇི་ཡི་ཁོ་རྒྱ་ཚང་མ་ཟས་ཚར་འདྲ་ཡི་སུ་འདྲ་སུ་ཟེར་ཤི་ཕོ་བདུད་མོ་སོང་རེད། དེ་སུ་འདྲ་ཆོས་སྐུ་ཚ་རེད་ཟེར་ལ་ག་སི་སྐུ་འདྲ་ཞིག་དགོས་ཐུག་ཟེར་ན་སྙན་ཞུ་དགོས་ཟེར། སུ་དོག་ཞིག་ཞིང་ཞུ་དགོས་ཟེར་ཁོ་གི་རེད། མེད་ཚེ་དེ་ནས་ཕ་ཞིག་ཅི་ཟེར་གི་རེད་གོ། སྒོར་མོ་100་ཁོ་ན་བུ་ལ་ཅིག་ཁོ་ཅིག་སོང་ཁོང་ནང་རེ་བཙན་འགྲོ་རེ་ཕ་གི་རྒྱ་མ་ཁོང་རེ་ཚེ་ཁོ་ན་གྲི་གི་ནང་ལས་བུ་རང་འདྲ་འདྲ་མ་རེ་རེ་ཚེ་ཁོ་ཅི་ད་ཚུ་ཁོ་ཚོའི་ནང་ཚ་ནོ་ཁ་ཨ་ར་འདི་རྒྱ་ཚ་ཚུ་ཁོ་བྱས་ཟེར་རང་ད་འདྲ་ཚ་མོ་ད་དེ་རིང་ཁོ་ཚེ་ད་གི་ཡེ་རེ་ཁོ་མི་དགོས་ཨོ་གོ་ཟེར་ཁོ་ཕྱིར་ཨང་ཡེ་རེ་ཅིག་ཁོ་ཚེ་ན་ཚ་ནོ་ཁ་རེ་དེ་གྲི་གི་ནང་ད་ཁོ་གི་ཟིན་གི་དེ་ཁོ་རེ་ལ། དེ་ཡིན་རེད་སྐུ་མཁྱེན། ཉེན་རྟོག་པ་གི་བཟུང་བཙོན་ཁང་ནང་ཆོག་ཚར། དེ་ངོ་ལ་རྒྱུག་གོ་ཟེར་ལེ་རེད། ད་ཤི་ཚར་རེད། དེ་སྐུ་མཁྱེན་ལ་རྩ་ཟེར་མི་ལ་རེད། ད་ད་ལྟ་རྒྱ་རིགས་གོ་གིར་ཟེར་གྲོང་རྩ་རེད་ལ། ད་ད་ལྟ་ཁ་ཚང་རེད། ཉུང་ཉུང་རེད་མེད་ན་ང་ཟེར་གྲོང་རྩ་ད་ལེ། ཨ་ཕ་འདྲ་དེ་ལེ་རེད། ཨ་མྱེས་འདྲ་དེ་ལེ་རེད། རྒྱ་ལེ་རེད། སྡུག་ལེ་རེད། ཨ་ར་སྤྲེའུ་ཤ་ཟ་གི་ཟེར་དེ་ཚོ་རེ་ཤེས་ནས་ཁུ་རུ་ཚོ་ཁུ་རུ་ཚོ་བུ་ནང་རྒྱ་རིགས་གོ་ཅི་པ་སུ་ཆེ་དུ་ད་པ་མེད་མི་དེ་སྣོག་དེ་འདྲ་བཟོ་རེད། ཡེ་རེ་རྒྱ་རིགས་གོ་ཉེ་སེ་རྒྱོ་ཤོ་རེ་འགྲོ་རེད། དེ་ངོ་ལ་ཕོག་འདུག་ལེ་རེད་ལ། དེ་ཅི་ལ་རྩ་ཟེར་མི་འདྲ་རེད་དེ་ལེ། ད་ད་ལྟ་བསམ་པ་བཟང་པོ་རེད། སློབ་གསོ་རྒྱོབ། ཆོས་ལ་དད་པ་བྱེད་ཀྱི་རེད། གུས་པ་བྱེད་ཀྱི་རེད། རྒན་གོག་ལ་གུས་བཀུར་བྱེད་ཀྱི་རེད། འོ་ཡ། སྤྲང་པོ་དང་འོ་དེ་ནས་ཉམ་ཆུང་ཐེ་མེད་དེ་ཚོ་ལ་དེ་ནས་ཅི་ཟེར་གི་རེད། རོགས་རམ་བྱེད་ཀྱི་རེད་ཟེར་གི་རེད་དོ། རོགས་རམ་རང་ལ་བྱེད་བལྟས་དེ་རེད། དེ་ཡེ་རེ་རེ་རེད། དེ་ད་ལྟ་བྱས་ནོ་ཞིག་རྒད་པོ་ནང་ལ་ཁ་ཡ་ཨ་ཡ་མ་བྱེད། དགྲ་གཅིག་དགྲ་གཅིག་ཟེར་སོས་ན་ཤེས་མ་ལ། ཨ་ཞེ་ཨ་མྱེས་དང་སྤོ་ལགས་རྨོ་ལགས་ཟེར་རེད་ལ། ད་འདི་ར་སྤོ་ལགས་རྨོ་ལགས་ནང་དགྲ་གཅིག་དགྲ་གཅིག་ཟེར་སོས་ན་ཤེས་མ། ཡེ་རེ་ཁྱོད་སྤོ་ལགས་རྨོ་ལགས་རེད་དེ་རེད། དགྲ་དེ་ནི་ཤེས་ན་ཤེས་མ་ལ། ཁ་བཟུང་འདུག་གི་ལེ་ཡིན་སོང་འདུག་གི་ལེ། དེ་རིགས་རེད་ན་ཤེས་ལེ་མ་རེད། སྤྲང་པོ་ནང་ལ་སྒོར་མོ་བཞི་རྙེད་མ་རེད་ཟེར་སློབ་གསོ་དྲི་མེད་བརྗོད་དོ་དོ། ཡེ་རེ་ཁྱོད་སྤྲང་པོ་རེད། བུ་ཁྱོད་ཕྱུག་པོ་རེད་བལྟས་བསྡད་ན། ཐལ་མོ་སློང་ལ་སློང་ས་ཡོད་ལེ་མ་རེད། ཁོ་སྙིང་རྗེ་རྩ་བ་ནས་མི་འདྲི་རེད་ཚར་རེད་ལ། ད་བུ་ཁྱོད་རེད་ཡ་མི་ཡིན་ཅི་ཡིན་ཞེས་གསུང་རྒྱུ་ཡོད་མ། དང་ནི་ཁྱོད་སྤྲང་མགོ་ལ་རྒྱུ་ཡིན་ནི་མ་རེད་ཟེར་དེ་སློབ་གསོ་རྒྱག་དགོས་རེད། སྤྲང་མགོ་ཁྱོད་རེད་རོགས་ཀྱི་ཡེ་རེ་རྒད་པོ་རེད་རེད། དབང་ཆ་འདི་ཅི་མེད། དབང་ཆ་ཇེ་ཤོ་ཇེ་ཤོ་རེད་རེད། ད་ལྟ་ཤི་རོ་གཅིག་ཏུ་བཟུང་ན་ལས་ཟེར་ཚེ་ཟེར་དབང་ཐང་ཟེར་ར་མ་སྤྲད་རང་སྤྲད་འདྲ་ཅི་རེད། ཀོར་ཀོར་གཡོག་པོ་གཡོག་མོ་ལ་དབང་ཆ་ཤོར་འགྲོ་མི་སྲིད་ལེ་རེད། དེ་དབང་ཆ་དེ་ཤོར་འགྲོ་ཅི་བཞིན་འདི་བཞིན་གནས་ཀྱི་ཡོད་མ་རེད། དེ་དེ་དུས་སྤྲང་མགོ་རེད་དེ་རེད། ང་རེད། ད་ཐལ་མོ་སློང་དུས་དེ་སློང་ས་ཡོད་མ་རེད། དེ་ནས་ཁྱེད་རྣམས་གཅིག་ན་རང་རང་གྲོགས་བཟང་དང་འགྲོགས་ཆོག་གཉིས་ན་རང་གི་གྲོགས་བུ་བུ་མོ། གྲོགས་པོ་གྲོགས་མོ་དེ་ཚོ་གྲོགས་བཟང་དང་མཉམ་ལ་འགྲོགས་ཆོག་གསུམ་ན་ཁྱེད་རྣམས་གྲོགས་བཟང་བྱེད་པའི་མ་འཆུག་སློབ་གསོ་ཡག་མོ་བྱེད་པའི་མ་འཆུག་མེད། དེ་དཔེར་ན་དེ་རིང་ངེད་རིགས་ཚོ་སྨྱུང་གནས་འདུག་དུས་ཨེ་ན་ལོ་ཉུང་མི་འགའ་མེད་གི་ལ། ན་ང་ཟེར་ངེད་རིགས་ནང་སྨྱུང་གནས་འདུག་དུས་གང་འདྲ་ཡིན་ན་ལོ་ཉུང་ཅོ་ཅོ་པས་སྨྱུང་གནས་བསྡད་ཡོད་ཨེ་མེད་ད། ད་ཨ་འདྲ་ཨེ་འདུག་རེད་ཟེར་ན་ངེད་རིགས་ནང་ལ་ཕ་རྒྱ་འགྲོ་ཚར་རེད། དེ་སྨྱུང་གནས་འདུག་མི་སུ་བསྡད་ཡོང་གི་ས་རེད། ངེད་རིགས་ནང་ཚུར་བསྡད་ཡོད་ན་ནི་རི་སྐད་ཅོ་ཅོ་འདུག་ལོ་རྒྱུ་མ་རེད་ལ་ཡ། དེ་ཆོས་སྒྲུབ་ནི་མི་གི་སུ་བསྡད་ཡོད་གི་ས་དེ་འདྲ་འདྲ་རེད་དེ་རེད། སོང་ནོ་ནང་ཡིན་ཁོ་གི་རེད་མེད། ཁྱེད་རང་གི་ཨེ་ཡེ་སྦྱོང་གོ་ཅི་འདྲ་གྲོགས་མེད་རེད་ནོ་ཅོ་ཅོ་ཁ་འདི་ཟེར་རེད། རྒྱུ་མཚན་འདྲ་ལི་ལས་པ་དང་འདྲ་ཟེར་ན་ཕོ་རྒྱང་གི་སོང་འདུག་ལེ་རེད། ཕོ་གྲོགས་མོ་ཅི་རྒྱ་ཡོད་མ་མ་གཞི་དེ་ཚོ་རིག་གནས་དགོས་རེད་དེ། བསམ་པ་བཟང་པོ་འདྲ། ཚེ་སྔ་ཕྱི་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མི་འདྲ། ཆོས་འདྲ་འགྲོ་འདུག་མི་འཐེན་ན་ཡེ་རེ་ཤི་ཚར་རེད། བླ་མ་འདྲ་བདེ་དྲིལ་བུ་འདྲ་སིལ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 ་མགོ་ངས་དཀྲུག་ན་ཤི་མོ་མ་བརྗོད་རེད་མེད། བུ་ཇོའི་ནང་ལས་ད་ལྟ་ནས་ཡི་གེ་བྱུང་ཡི་གེ་བྱུང་སེ་ཆོས་སྣེ་གཅིག་མ་ཚར་དུ་ཡེ་རེ་སྒོ་ཧྲུལ་ངེས་ཕི་ན་འགྲིག་རེད། དེ་ནས་ཕི་ར་བཙོང་མ་བྱེད་ཚར་རེད། ཚར་དེ་སེ་བཀྲ་བདེ་ལེགས་བྱེད་ཡོད་ན་ཤེས་མ་རེད་ཨ། དེ་དཀའ་ལས་ཁག་པོ་མ་བརྗོད་རེད་རེད་ལ་ཨ། དེ་གྱོང་གུད་ཆེན་པོ་རེད། ད་དེ་རིང་བསྟན་པ་འཛིན་པའི་སྐྱེས་བུ་ཁྱེད་རྣམ་པ་ནང་ལྟ་བ་ཨེ་མི་ཡོད། ད་ངས་བསྟན་པ་འཛིན་གི་ཟིན་གི་ངའི་བུ་མོ་ལ་སློབ་གསོ་ཅི་འདྲ་རྒྱག་ཤེས་སོང་ཟེར་ཚར། ཕ་ཅིག་ཕ་ཅིག་སོང་ངའི་བུ་ལ་སློབ་གསོ་ཞིབ་པོ་ཅི་འདྲ་བྱེད་ཤེས་སོང་ཟེར་ཚར། སློབ་གསོ་བྱེད་དེ་ཉན་རོགས་ཞེས་དབུགས་ཤེས་སོང་ཟེར་ཕྱིར། ཉན་མི་ཉན་ལོ། སྨན་འགོག་ཅི་ཡོད་རེད། ད་དེ་ཁྱེད་རང་ཤེས་གི་རེད། ང་རེ་ཞིག་དང་པོ་ལག་ལེན་དང་སློབ་གསོ་རྒྱག་གི་འདྲ་ཉན་རེད། ཨ་མས་རྒྱ་རིགས་སྒོ་གཉིས་མ་རེད་དགོས་དུ་ཆུ་རིགས་རྒྱ་རིགས་ཅོ་ཅོ་གི་དུ་ཉན་མ་རེད། ཨ་མས་རྒྱ་རིགས་དགོས་དུ་ངས་ལས་དགོས་སོ། ཁ་ཞིག་དེ་ཚེ་བཤད་མ་ཤེས་ན་ཨ་མས་རྒྱ་རིགས་མ་དགོས་དུ་བུ་རྒྱ་རིགས་མི་དགོས་གཏན་འཁེལ། ཨ་མས་ཆུ་རིགས་དང་མ་ནི་འདན་དགོས་ཟེར། ཨ་མས་ཁ་པོ་ཇི་ཙི་གོ་པ་དེ་ལས་དེ་དེ་དེ་ངས་རུ་བཟོ་མ་རེད། ཆུ་རིགས་དང་དེ་ནས་ཡང་མོ་ཇི་བཟོ་གི་རེད། དེ་ཉན་རོགས་ཞེས་ཅི་ཤེས་ཁྱེད་ནོ་སོང་ཞིག་ད་ཉན་ནི་ཅི་འདྲ་ཐེག་སོང་། ཁྱོད་ཀྱིས་མ་ནི་འདས་དུ་དང་འདས་ཅི་མཛད་མ་བསྡད་ན་ཕྲུ་ཕྲུ་གོང་ཁྲིད་མ་འདྲ་སྤྲད་ནས་འདས། ཁྱོད་སྐད་འཕྲིན་ཚེ་ཨ་མས་མ་ནི་འདས་ཁོ་ཅི་འདྲ་འདས་གི་ཟེར་ན་ཨ་མ་ནི་པད་མའི་འོ་ཛི་འོ་གོ་ཟེར། དེ་ནས་འོ་སྐད་འཕྲིན་མི་ན་ལྟོས་ལས་བཟོ་བཟོ་ཅིག་ལྟོས་ལྟོས་དང་ཨ་མ་ནི་པད་མའི་འོ་ཟེར་དེ་རྒྱ་ཕི་ནི་པི་ཅིག་ལུ་ན་ཡེ་མ་རེད་ལ་དེ་ཐད་མ་རེད། གཙོ་བོ་དེ་རང་གི་བཟོ་གི་ཟིན་གི་ལ། དེ་ནས་ཁྱེད་ནོ་ཐོང་ཆེ་ཚང་མ་གི་མ་འཆུག་མ་བདེ་ཕུ་གུ་ཡོད་མི་མང་པོ་རེད་ལ། ངས་དེ་དགོངས་ཟེར་འདུག་དང་དེ་ཡེ་རེད། ད་ངའི་རིགས་ནང་རྒད་པོ་རེ་རེ་འོང་སྤུ་གུ་ནང་ཤེས་སྨྱུང་གནས་ཚོགས་ཆེ་མོ་མ་ཞིག་བསྡད་ན་ཤེས་མ་ཆོས་སྒྲུབ་སི་སི་ཁོ་ཁོ་ཟེར་མ། ངའི་རིགས་ནང་ཐག་ཆོད་པོ་གྲོང་མི་རེད་ཚར་རེད། ད་ངོ་མ་ཁྱེད་ནང་སོ་ནང་འདྲ་ཅིག་ཁོ་བོ་ལེན་ན་ང་འདྲ་ཡིན་ན་དེ་དེ་གྲོང་མི་གྲོགས་ནང་འདྲ་ཁ་འདི་དེ་འོང་ང་ཅིག་བཤད་ན་འཇའ་ཐང་འདྲ་རེད་ཡིན་ནའང་ཅིག་ཤེས། དེ་ནས་རིག་གནས་ཡོད་དེ་ཟིག་ཤེས། རིག་གནས་དེ་མཁན་པོ་ཚེ་བརྟན་གསུངས་འདུག་ལ། ཟ་ལུགས་འཐུང་ལུགས་འགྲོ་ལུགས་བསམ་པ་བཟང་པོ་ངའི་རིགས་ནང་རིག་གནས་ཆེ་རྒྱུ་ཡོད་མ། ཅི་རུ་དགོས་ཚོད་དོ། ངའི་རིགས་ནང་རིག་གནས་ཡོད་ལེ་ར་ན་ལ་བཙན་ལ་མ་ཚོད་སྨྱུང་གནས་འདུག་ཤེས། སྐུ་མི་བཞེས་ཤོ་མ་ལ་འཛུགས་ཉིན་ལེ་ལ་རྒྱུག་ཏུ་སེང་གི། ཁྱེད་ནག་སོང་ན་ངའི་ཚུ་བུ་རིག་གནས་ཐོག་རོགས་སོང་ན་ཁྱེད་ཁྱེད་ཚུ་བུ་ཞིག་ཤོ་ལ་སྐུ་བཞེས་མགོ་སྐོ་ད་ཚེ་མི་བཞེས་དགུ་བཞེས་ཤེས། མི་ལས་དགུ་ལས་ལས་འགྲོ་ཚོད་ན་དེ་སུ་སུ་མཁས་ས། དེ་བཟང་པོ་མ་དེ་རིག་གནས་ཅན་ཟེར་གི་རེད་ལ་མེད། ཤེས་འཇོན་ལུགས་ཤེས་དུས་དེ་ནི་རིག་གནས་ཟེར་གྱི་ཡོད་མ་རེད། དེ་སོགས་ཡག་མོ་ལྷག་གི་རེད། མཆོད་པ་ཕུལ་དུས་ཡིན་ནའང་ དཔེར་ན་དེ་ཚོ་ནང་འདྲ་ཆུ་བླུགས་ཟེར་ན་ཤོང་ཟེར་རྩ་གི་རེད་དོ། དེ་ཡར་ཤོང་ཤེས་མི་ཤོང་མི་ལི་རེད་རེད་མེད། ཐུག་མི་དགོས་ཐུག་མི་དགོས་ཕི་རྒྱུག་ཕི་རྒྱུག་ཟེར་རེད་དོ། དེ་རྒྱུག་ཡོག་རྒྱུག་འགྲོ་ན་ཤེས་མ་རེད་ལ། ཁྱོད་རྒྱུག་ས་རེད་དེ་ཁྱོད་ཅིག་བཙལ་ན་ཅི་ཡོང་ད་འདི་ནང་སོང་ན་ཤེས་མ་རེད་ལ། དེ་ནི་དེ་ཚུ་ལོག་ཅི་དང་ཁོ་ན་ནི་ཡིན་ངན་ཅི་དྲུང་མི་ཤེས་ཅི་ཡིན་མི་ཤེས་ནང་ལ་ནི་གོ་མི་ལོ་ཚེ་འཕེན་ཡིན་ན་ཤེས་མ་ལ་ཁོ་ཁོ་ཧྲི་ཧྲི་ཟེར། དེ་དེ་སོགས་སེམས་ལ་བཟུང་དགོས་རྒྱུ་དེ་གལ་ཆེན་པོ་རེད། ད་ཁྱེད་ནི་སློབ་གསོ་སྤྲད་གོ་དྲན་དེ་ཅི་རེད། དེ་ཉན་ཨེ་ཉན་མི་ཉན་དེ་ངས་མཛད་ལ་རང་དང་པོ་ཡག་མོ་མ་བྱེད་ཚོ་དེ་སློབ་གསོ་རྒྱོབ་དང་དེ་ཉན་རེད་མེད། ང་རེ་ཤི་ཀོ་བྱེད་ཀྱི་ཆུ་རི་ཀོ་མ་བྱེད་ཚོད་དང་དེ་ལས་བྱེའུ་བྱེའུ་རེད་ལ། ངས་སྐད་འཕྲིན་བཙལ་གི་ཁྱོད་སྒྲོལ་མ་འདོན་དོན་དུ་འདི་རུ་འདོན་རོགས་བྱེད་མ་རེད། ཨོ་ཡ། དེ་ངས་འོང་ཨ་མས་མ་ཎི་འདོན་ཁྱོད་མ་ཎི་འདོན་དགོས་ཟེར། ངས་འོང་ར་ནི་ཡ་ཤོག་ཕུལ་ཟེར་ཁྱོད་ཕུལ་དགོས་ཟེར་ན་དེ་ཡག་མོ་རེད་ཡ། དེ་ད་དུང་ཡིད་ལ་བཟུང་། ད་དེ་རིང་ངེད་རིགས་ཚོ་ཕོ་བའོ་ཏོ། ནོ་ཤེས་འོ་གྲོ་གཉིད་ཡུག་ཤོད་ན་ཁོ་ཡོད་མ་རེད་དེ། ཚང་མ་ཞིག་ང་ལ་ཡ་རེད་དེ་ཚོ། ཚ་མོ་གྲོང་རེད་ཁྲོ་སེང་གི་ལ། ཚང་མ་གཉིས་ཐོག་ན་གཅིག་ཚང་མ་གཉིས་དེ། ཚ་མོ་གཅིག་རེད་མིག་མི་འདྲ་ཙོག་དེ་སོང་ཟེར་ན་ཤེས་སོང་། དེ་འདྲ་འདྲ་རེད། ཚང་མ་གཅིག་གི་གཉིས་མ་འདུག་ཨ། ཨོ་ཡ་ཁྱེད་ལ་ཉི་མ་ཐང་ཐང་བཏང་ན་ཚ་མོ་མ་འདྲ་རེད་དེ་རང་ཤིང་གུ་འདྲ་འདུག་ཅི་ཅི་རེད་དེ་གི་གོ་སོང་སོང་འདྲ་ཅི་བླ་མ་བླ་མ་གང་ཞེན་སུ་ཚིག་གི་སོང་ཟེར་འདྲ་རེད་ཤི། དེ་ནི་ད་ཡང་ཞིག་ཨེ་ཕར་ཕར་ན་བསྡད་བསྡད་ཟེར་ལས་སོང་ནི་ཤི། ཟ་ཟ་ཅིག་གི་གཉིད་མ་འདུག་ཨ་དོ། ངས་ཆོས་བཤད་ཁྱེད་ནོ་གཉིད་མ་འདུག་གམ། ང་བཤད་འདྲ་མི་ཕོད་རེད་དང་ཁྱེད་ནོ་གཉིད་དེ། ད་ཅི་བཤད་ཕོད་ས་གི་ཕི་འདེའུ་གཉིད་ནས་མི་འདེའུ་གཉིད་ནས་སོང་སོང་། དེ་ངས་གཉིད་དེ་སུ་བཤད་སུ་མེད་ལ་མ་གཉིད་སུ་བཤད་འདུག་དེ་གཉིད་གཉིད་མ་ལ། ད་མ་གི་ཁོ་ཡོད་མ་རེད། ཕོ་ཨའོ་ཏོ་རེད་གྲོ་བོ་གྲོ་རེད་ལ་ཨ་དེ། དེ་ནས་ད་སོ་ཏོག་གཉིད་ཞུ་ན་དེ་ངས་བཤད་མེད་ད། དེ་བཤད་ཕོད་མ་རེད་ལ་ཁྱེད་ནོ་གཉིད་བསྡད་ན་ངས་བཤད་འདུག་གཉིད་མི་བཅུག་འོ་སྒྲ་བདེ་མ་མཛད་ཅི་ཟེར་གི་རེད། ཉི་མ་ད་དོ་ཁོ་རེ་འོ་སྒྲ་བདེ་མ་ང་གཉིད་ཅི་ཟེར་ན་ཅི་ཟེར་གི་རེད། དེ་ད་འདྲ་འདྲ་རེད་ད་གི་ལ་བཟོ་བཟོ་ཡིན་གོ། ཨོ་ཡ། གང་དུ་འགྲོ་ན་དུས་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པས། ད་གྲོགས་ངན་དང་འགྲོགས་པ་ན་འདྲ་རེད་འགྲོ་རེད། ངེས་པ་ཅན་དུ་རེད་འགྲོ་རེད། ང་རང་ཚོ་ཚང་མ་རེད། ལྷག་པར་དུ་ད་ངེད་རིགས་ཚོ་འདྲ་ཡིན་ན་ཨ་ན་ཆོས་ཁུ་མིན་ན་ཡག་མོ་མ་འདྲ་རེད་དེ། དེ་བླ་མ་རིན་པོ་ཆེ་གསུངས་ད་ལེ་རེད། ད་ཨ་འདྲ་ཆོས་ཁུ་འདི་འདི་རེད་ཡིན་འདྲ་རེ་རེ་རེད་དེ་འོང་ཅེ་གི་མེད་ཀོང་མེ་ཤི་རེ་རེ་ངང་འགྲོ་དེ་ཐ་མ་པར་མ་བྱོན་འགྲོ་རེད། ང་རིགས་ཚོ་སྐྱོ་བོ་ཐང་ཆད་དེ་ནི་འགག་ཁོག་ནི་གོ་འདི་འདི་མ་འོང་ལེ་རེད། ད་ཕྱིར་འཕེན་ཚར་རེ་ག་ལེ་ག་ལེ་ནོར་ཐོ་སེ་རེད་འགྲོ་རེད། ད་དེ་རིགས་ཁ་ཚང་གི་རིགས་ཚོ་ཡག་མོ་མི་རེད་བལྟས་ན་ཡག་མོ་རེད་དེ་གི། སེམས་ཀྱི་ངོ་བོ་དང་སྤྲང་མོ་སུ་ཞིག་ཅེས་མཐོང་འགྲོ་སོང་མོ། བྱང་ཆུབ་ཀྱི་སེམས་སྤྲང་མོ་ཅི་བཤད་འགྲོ་སོང་མོ། ད་འདི་ཚེ་རེད་གི་རིགས་ནོ་གི་དཔེ་སོད་མི་སྡུག་མ་ཁོ་ཨ་ཆེ་ནོ་ཤེས་དོ། དེ་ནས་རྗེས་མ་མི་ཨེ་སྡུག་མི་སྡུག་གྲོགས་ལ་རོགས་ལས་ལེ་རེད། གྲོགས་བཟང་པོ་དེ་སོགས་ཀྱི་ཆ་ལ་གསུངས་མེད། སྔོན་ད་འགྲོ་འདི་ཚེ་དེ་ནི་ཆ་ལ་དྲི་གསུངས་ཏེ་སྔོན་ད་ངོ་མ་འདྲ་གི་མི་རེད་ཅེས་ཏེ། མ་རྩ་གཅིག་ལྷོ་བ་རྩ་བ་ནས་ཡོད་མ་རེད། དེ་ལྟ་དུ་ཡིད་ལ་བཟུང་། གྲོགས་ངན་སྤོང་། རང་གྲོགས་བཟང་བཟོ། རང་གི་བུ་རྒྱུད་དེ་ཚོ་ཐམས་ཅད་ལ་སློབ་གསོ་ཡག་པོ་རྒྱག་དེ་ཡིད་ལ་བཟུང་གི་ལེ་རེད། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་གྲོགས་བཟང་བསྟེན་པའང་བླ་མ་བསྟེན་རྒྱུ་དེ་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གིས་བློ་ཡིས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ལེ་རེད། གྲོགས་བཟང་པོ་གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། གྲོགས་བཟང་པོ་དང་བླ་མ་བཟང་པོ་དེ་བསྟེན་པ་ཡིན་ན་རང་གི་ཉེས་པ་དེ་ཚོ་ཐམས་ཅད་ཟད་ཀྱི་མ་ཟད་ན་རང་ཤུགས་ཤིག་ཟད་འགྲོ་རེད་གསུངས་ལེ་རེད། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་ཞིང་། རྩ་བའི་བླ་མ་དང་གྲོགས་བཟང་དེ་ཚོས་བསྟེན་པ་ཡིན་ན། རང་གི་ཡོན་ཏན་དེ་ཚེས་པ་1་ནས་15་གི་ཟླ་བ་ཡིན་གྱི། ཇེ་ཆེ་ཇེ་ཆེ་ཇེ་བཟང་ཇེ་བཟང་རེད། དེ་རིང་བཟང་སང་ཉིན་བཟང་ཇེ་བཟང་ཇེ་བཟང་རེད་ལ། ཡོན་ཏན་དེ་ཟླ་བ་ཡར་གྱི་ངོ་བཞིན་དུ་འཕེལ་རེ་འཕེལ་བར་འགྱུར་ལེ་རེད། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། རང་གི་དྲིན་ཆེན་རྩ་བའི་བླ་མ་དེ་རང་གི་ལུས་པོ་ལས་ཀྱང་དེ་ནི་གཅེས་པ་དེ་འཛིན་གྱི་ལེ་རེད་གསུངས་ལེ་རེད། དེ་འོང་བྱང་ཆུབ་སེམས་དཔའ་འམ་རྒྱལ་བའི་སྲས་པོ་རྣམས་ཀྱི་དེ་ནས་ལག་ལེན་གཅིག་རེད་དེ་ལེ་རེད་གསུངས་ལེ་རེད། དོ་དེ་ནས་བླ་མ་ལ་བསྟེན་ཚར་དུས་རང་ལ་ཡོན་ཏན་ཐོབ་ལེ་རེད། བླ་མ་ལའང་ཕན་འགྲོ་ལེ་རེད། རང་ལའང་ཕན་འགྲོ་ལེ་རེད། ཡོན་ཏན་དེ་ག་ལེ་མི་ལོ་མཛད་ན་ལོ་ལེ་རེད། མི་བཟང་མཛད་ན་བཟང་ལེ་རེད། གང་ཞིག་རི་བོང་རྩེ་ནས་ལྷུང་གྱུར་ན། ལྷུང་བར་མི་འགྱུར་སྙམ་ཡང་ལྷུང་བར་འགྱུར་གསུངས་ལེ་རེད། བླ་མའི་དྲིན་གྱིས་ཕན་པའི་ལུང་ཐོབ་ན། གྲོལ་བར་མི་འགྱུར་སྙམ་ཡང་གྲོལ་བར་འགྱུར། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། རི་བཙན་པོ་གཅིག་གི་རི་རྒྱ་ལྟ་བུ་གཅིག་གི་ཅ་ལག་འདྲ་གཅིག་འདྲིས་ཐེ་ན། རི་ཧ་ལས་རེད་ཚ་དེ་འདྲིས་ལས་མ་རིས་ལས་སྤྲང་མོ་ཅི་འདྲིས་མ་ཐེ་སྤྲང་མོ་ཅི་འདྲིས་མ་ཐེ་སོང་ན་རི་ཆེ་ཆེ་ཆེ་ཁོ་རེ་མི་འདྲིས་འདྲིས་འདུག་ཟེར་ལེ་རེད། དཔེ་དེ་བཞིན་དུ་རང་གི་དྲིན་ཆེན་རྩ་བའི་བླ་མ་ལ་ཡིད་ཆེས་ཤེས་དགོས་སྒོ་ནས་དད་པ་ཅིག་བསྟེན་ལེ་ན། ད་ང་དང་ཅི་འཇུ་མ་འཇུ་ཅི་ཕན་ཐོགས་མ་ཐེ་ང་སོང་བསྡད་ནའང་མི་ཕན་མཛད་ན་ཅི་ཕན། མི་བྱ་མཛད་ན་ཅི་བྱ། མི་ཡག་མཛད་ན་དེ་ཅི་ཡག་འགྲོ་ལེ་རེད་གསུངས་ལེ་རེད། དེ་གི་དྲིན་ཆེན་རྩ་བའི་བླ་མ་དེ་ལས་དེ་ནས་བསྟེན་པའི་གི་ཚུལ་དེ་རང་གི་སྲོག་ལས་ཀྱང་གཅེས་པ་ཉིད་དུ་འཛིན་ལེ། དེ་ནས་གསུང་གི་ལེ་རེད་གསུངས་ལེ་རེད། དེ་བླ་མ་འདི་ལས་ཕྱི་དོན་གི་བླ་མ་མཉེས་པ་བཟོ་དགོས་རྒྱུ་དེ་གལ་ཆེན་པོ་རེད་དོ། སངས་རྒྱས་བྱང་ཆུབ་སེམས་དཔའ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་མཉེས་པ་བཟོ་ཚར་ལེ་རེད། སྤྱིར་བཏང་གི་རྟེན་འབྲེལ་དབང་གིས་རང་གི་དྲིན་ཆེན་རྩ་བའི་བླ་མ་ལས་ལེགས་པ་རེ་རེ་ཡོན་ཏན་རེ་རེ་མཐོང་ལེ་ཡིན་ན། རང་གི་རྒྱུད་ལ་ཡོན་ཏན་རེ་མི་ཤེས་ལ་རང་དབང་ཡོད་མ་རེད། དཔེར་ན་ཉི་མ་ཡིན་དུས་གནམ་ནང་མི་གཅིག་ཤར་ཚར་ན་མི་ཚེ་རང་ཚིག་རེ་ཚིག་ཨེ་མི་འོང་དུ། བླ་མ་ལ་ཡོན་ཏན་རེ་རེ་མཐོང་ཚར་དུས་རང་གི་རྒྱུད་ལ་ཡོན་ཏན་མི་ཤེས་མཛད་ནའང་བཀག་ཐུབ་ལེ་མ་རེད། ཤེས་རེད་གསུངས་རེད། རྟེན་འབྲེལ་དབང་གིས། བླ་མ་ལ་མ་ལེགས་པ་རེ་རེ་མཐོང་སོང་ན་ཡིན་ན་ལས་ངན་ཚབས་ཆེན་རེ་རེ་གསོག་འགྲོ་ལེ་རེད། མི་རེད་མཛད་ན་ད་རང་གི་ཐོག་ལ་འདོད་པ་མི་འདོད་པ་རེ་ཚེ་འདི་ཕྱི་གཉིས་ཀྱི་རེ་རེ་འབྱུང་རྒྱུ་མ་གཏོགས་དེ་ནི་རྩ་བ་ནས་ཡོད་མ་རེད་གསུངས་ལེ་རེད། དེ་བླ་མ་ལ་དོ་སྣང་དེ་ངེད་རིགས་ནང་བཤད་དཀའ་མོ་རེད། ངེད་རིགས་ནང་སོ་སོ་སྐྱེ་བོ་རེད་ཙང་དེ་བླ་མ་དུས་གསུམ་གྱི་སངས་རྒྱས་ཐམས་ཅད་འདྲ་ཅིག་ཡིན་ནའང་ཤེས་མི་མཐོང་ཁ་མེད་འདྲ་ཅིག་རེད་ལ་མཐོང་ལེ་རེད། དཔེར་ན་བདག་ཅག་རྣམས་ཀྱི་སྟོན་པ་ཡང་དག་པ་མཉམ་མེད་ཤཱཀྱ་ཐུབ་པ་མཚན་བཟང་པོ་32་དང་དཔེ་བྱད་བཟང་པོའི་རྒྱན་གྱིས་སྤྲས་པ་སྐུ་དངོས་སུ་ཕེབས་དུས། དེ་ནས་བདུད་ལྷ་བཞི་དང་། དགེ་སློང་ཅི་ཟེར་རོ་གི་ད་ལེགས་པའི་སྐར་མ་ཟེར་གྱི་དེ་ཚོ་ཐམས་ཅད་ཀྱི་གཡོ་སྒྱུ་ཅན། དེ་ཡི་རྡུལ་ཙམ་མེད་མི་གྱི་དེ་མཐོང་སོང་ཟེར། ང་རིགས་ནང་ཏིག་ཙམ་བླ་མ་ལ་དད་པ་ཡོད་རྒྱུ་དེ་བསོད་ནམས་ཆེན་པོ་རེད། སོ་སོའི་སྐྱེ་བོ་རྒྱུད་ལ་ཡང་མོ་མཐོང་འདུག་རྒྱུ་འདི། དེ་བླ་མ་ལ་མ་ལེགས་པ་མཐོང་ཞིག་ན་ང་སྡིག་སྒྲིབ་ཆེ་ལས་དེ་ངའི་འོང་འདྲ་རེད་སོང་ཟེར། ད་རུང་ཀྱང་ང་གི་བླ་མ་ལ་མ་ལེགས་པ་མཐོང་ན་ང་འཁོར་བ་ལས་ཐར་བའི་གི་དུས་དེ་ནམ་ཡོང་སྲིད། བླ་མ་ལ་མ་ལེགས་པ་ཅིག་ག་ན་ཡོད་ཡོད་ད་ཅི་མ་རེད་གསུངས་ལ་དོ་སྣང་བཟང་གི་དེ་གལ་ཆེན་པོ་རེད་དེ་ལས་རེད། དོ་དེ་ནས་བླ་མ་ལ་ཡང་མོ་བསྟེན་དེ་ལས་ན་རང་གི་རྒྱུད་ལས་ཚོགས་ཡང་མོ་གསོག་ལས་རེད། དེ་བླ་མ་མཉེས་པ་བཟོ་གི་རྒྱུ་དེ་གལ་ཆེན་པོ་རེད། ད་བླ་མ་ལ་བསྟེན་ཟེར་རྒྱུ་དེ་གཙོ་བོའི་ནང་གི་གཙོ་བོ་བླ་མ་ཐུགས་མཉེས་རེ་བཟོ་གི་རེད། ཕ་མའི་གི་དྲིན་ལན་ཟེར་རྒྱུ་དེ་ཅི་རེད་ཟེར་བ་ཡིན་ན་ཕ་མ་སེམས་དགའ་རེ་བཟོ་གི་རེད། སེམས་དགའ་བ་ཙམ་གྱིས་འོང་ཕན་ཐོགས་ཡོད་མ་རེད། དཔེར་ན་ཕ་ཆང་ལ་དགའ་ནི་མི་བྱེད་ན་ཆང་རྒྱག་ཅིག་ལོས་ལས་རྙེད་དགོས་ན་དེ་གྲངས་ཕན་ས་མ་རེད་ལ། ཆོས་ཀྱི་སྒོ་ནས་དྲིན་ལན་འཇལ་གི་རེད། བླ་མ་ལ་བཀའ་དྲིན་འཇལ་གི་ན་ཅི་གི་སྒོ་ནས་འཇལ་གི་རེད་ཟེར་ན་བླ་མའི་བཀའ་སྒྲུབ་གི་རེད། བླ་མའི་གི་བཀའ་གི་ནང་ནས་མཆོག་ཏུ་གྱུར་པ་དེ་ཅི་རེད་ཟེར་ན། རབ་སྒྲུབ་པའི་གི་མཆོད་པ། འབྲིང་ལུས་ངག་གི་ཞབས་ཏོག་ཐ་མ་ཟང་ཟིང་གི་བསྙེན་པ་ཟེར་ད་སྒྲུབ་པ་བྱེད་ལུགས་དེར་གསུངས་ཡོད་ལ། རབ་སྒྲུབ་པའི་གི་མཆོད་པ་ཟེར་གྱི་དེ་རང་གི་ཆོས་སྒྲུབ་ཚར་ནས་བཟུང་སྟེ་བླ་མའི་ཞབས་ཕྱི་སྒྲུབ་དེ་དྲན་གོ་ཆོག་ལེ་རེད། ད་དེ་སྨོས་མི་དགོས་ལེ་རེད། བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན། མེད་ན་འདྲ། ད་མདོར་ན་བླ་མ་ལ་མཉེས་པ་ཞིག་གི་ན། མ་ཎི་རྡོག་པོ་གཅིག་འདོན་ཐུབ་ན་བླ་མ་ལ་མཉེས་པ་ཞིག་ཚར་ལེ་རེད། བླ་མ་ལ་མཆོད་པ་བཟོ་ཚར་ལེ་རེད། དགེ་སེམས་མ་སྐད་ཅིག་མ་གཅིག་ཤེས་ལེ་ཡིན་ནའང་རང་གི་བླ་མ་ལ་མཉེས་པ་བཟོ་ཚར་ལེ་རེད། དེ་རབ་སྒྲུབ་པའི་གི་མཆོད་པ་རེད་གི་ལ། དེ་ཁྱེད་ནོ་སེམས་ལ་གསུང་ཨ་མ་ངེད་རིགས་ནོ་གི་ར་བླ་མ་མཉེས་ལི་དུ་བཟོ་བ་གི་དེ་དངུལ་གྱི་ཕུལ་དགོས་ཀྱི་འདྲ་མཉེས་ཁྱེད་ནོ་ཧ་ལེ་རེད། དེ་ཁའོ་ཡོད་མ་རེད་ལ། བླ་མའང་དངུལ་དགའ་ཟེར་མི་འདྲ་རེད། དེ་རེད་ལ། དེ་ཆོས་ཀྱི་ནང་དེ་འདྲ་གསུངས་ཡོད་མ་རེད། རབ་སྒྲུབ་པའི་གི་མཆོད་པ་ཟེར་ལེ་རེད། ཁྱེད་རྣམ་པ་ནང་གི་ཆོས་སུ་ཞིག་འགྲུབ་དེ་ན་ད་བླ་མ་ལ་མཉེས་པ་དེ་ཞིག་བཟོ་ཐུབ་ཆེ་འགྲོ་ལེ་རེད། རབ་སྒྲུབ་པའི་གི་མཆོད་པ་དེ་སེམས་ལ་གསུངས། དགེ་སེམས་སྐད་ཅིག་མ་རེ་རེ་ཤེས་བྱུང་ན་བླ་མ་ཐུགས་མཉེས་པ་རེ་རེ་བཟོ་འགྲོ་ལེ་རེད། ཚོགས་རྫོགས་འགྲོ་ལེ་རེད། སྒྲིབ་པ་སྦྱོང་འགྲོ་ལེ་རེད། དེ་སེམས་ལ་གསུངས། དེ་བླ་མའི་གི་ཐུགས་དང་འགལ་ཟེར་དུས་ཡིན་གཅིག་མིན་གཉིས་བླ་མ་དང་བརྗེ་རེས་སྤྲོ་མི་ཐུབ་གི་མ་རེད། སྡུག་སྡུག་པ་རེ་རེ་བཟོ་དགོས་དུས་བླ་མའི་ཐུགས་དང་འགལ་འགྲོ་ལེ་རེད། བླ་མས་དེ་སྡུག་སྡུག་པ་མ་བཟོ་ཟེར་འདུག་ལེ་རེད་ལ། ལྷག་པར་དུ་ངེད་རིགས་ཚོ་འདྲ་ཡིན་ན་བརྗེ་རེས་དགོས་བཟའ་འཛིང་སྤྲོ་མི་དགོས་ན་ཐུགས་ཏིག་ཙམ་འགལ་ན་ཤེས་པ་ལ་ད་ནང་ཡིན་ན་བཟའ་འཛིང་མ་དགོས་སྤྲོ་མི་ཟེར་འདུག་ལེ་རེད་ལ། དེ་སེམས་ལ་གསུངས། དེ་གི་སྟེང་དུ་ལས་དེ་ནས་ད་བླ་མ་མཉེས་པ་ར་མ་དེ་ཆོས་སྒྲུབ་རྒྱུ་དེ་རེད་གི་ལ། དེ་གི་ནང་ལ་སྒོམ་བྱེད་རྒྱུ་དང་། དེ་གི་ནང་ལ་བྱང་ཆུབ་ཀྱི་སེམས་བསྐྱེད་རྒྱུ་དེ་གལ་ཆེ་ཤོས་ཡིན་རེད། སུ་ལ་ཡིན་ན། ད་འབྲིང་དེ་བླ་མའི་གི་མཉེས་པ་ཅི་བྱེད་ཀྱི་རེད་ཟེར་ན་ལུས་པོ་གི་སྒོ་ནས་བླ་མ་ལ་གསོལ་ཅི་ཟེར་གི་ལ་རེད་གོ་ག་ཞིག་དགོས་རྒྱུ་དེ་རེད་ད་ལེ་རེད་གསུངས་ལེ་རེད། དེ་ཐ་མ་དེ་ཟང་ཟིང་གི་ལུས་པོ་དང་ངག་གི་སྒོ་ནས་ལུས་པོའི་བླ་མ་ག་ཞིག་ཅི་འདྲ་ཞིག་གི་ཟེར་ན་དད་པ་བཟོ་གུས་པ་བཟོ། འོ་ཡ། དེ་ནས་ཅི་ཟེར་གི་ལེ་རེད་གོ། བླ་མའི་གི་ཅི་མངའ་འོག་ན་ཉན་དེ་འདྲ་བཟོ་གི་ལེ་རེད་གསུངས་ལེ་རེད། འོ་དེ་ཟེར་དུས་ད་དད་གི་ཅི་གི་རིགས་བཟོ་ཟེར་མེད་སོང་ན་ཤེས་མ་ད་ང་ལས་བཟོ་ནའང་ཆོག་ལེ་རེད་དེ། ང་ལ་མེད་ནའང་བླ་མ་རང་རང་སོ་སོ་ཡོད་རེད་ལ་དེ་ལ་དེ་འདྲ་བཟོ་གི་ལེ་རེད། ཐ་མ་དེ་ཟང་ཟིང་གི་མཆོད་པ་རེད་དེ་ལེ་རེད། དེ་རྒྱུ་དཔལ་འབྱོར་འདྲ་རེ་ཕུལ་རྒྱུ་ཡོད་ནའང་སེར་སྣ་འཇུག་གི་མེད་པའི་གི་ཐོག་ནས་ཕུལ་དགོས་ཀྱི་འདྲ། དེ་བས་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་ལན་དང་རྣམ་སྨིན་ལས་རེ་བ་མེད་པའི་སྒོ་ནས་ཕུལ་གི་རེད་དོ། ཕན་ཐོགས་ཡག་མོ་ཡོད་ལེ་རེད་མེད། བླ་མ་ལ་ཕུལ་གཅིག་ཕུལ་དགོས་ཡང་ང་ལ་ཚུར་ཅི་བྱེད་འོང་བསམ་བསམ་འདྲ་རེ་བ་དེ་རྩ་བ་ནས་བརྗེད་ཉེ་རེད་མ། བླ་མ་ལ་ཕུལ་ཚར་ན་རང་ལ་ཚུར་ཅི་འཕྲོ་བྱེད་དགོས་མ་རེད་དོ། ཚོགས་རྫོགས་ཚར་སྒྲིབ་པ་བྱང་ཚར། བླ་མའི་ལག་ལ་སྒོར་མོ་ཐིག་ཚར་ན་ང་རའི་ཚོགས་རྫོགས་ཚར་ལེ་རེད། ཡིན་གཅིག་མིན་གཉིས་བླ་མས་ཁྱོད་ཡག་ཞིང་ཡག་ཞིང་ཟེར་ནང་ཡིན་ན་ཟེར་འདི་གཅིག་དགོས་མ་རེད་དོ། རང་ཡག་ཚར་ལེ་རེད། ཚོགས་རྫོགས་འགྲོ་བཞིན་རེད་ཚར་ལེ་རེད། ལྷག་པར་དུ་བསམ་པ་བཟང་པོ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པ་ཞིག་རེད་ཐུབ་ན་དེ་རེད། དེ་ནས་བླ་མ་ཟེར་རྒྱུ་དེ་གཉེན་པོ་རེད་ཟེར་ན་དཔེ་མ་སྲིད་ལི་གི་ད་མདོར་ན་ཚོགས་གསོག་རྒྱུ་སྒྲིབ་པ་སྦྱོང་རྒྱུ་དེ་འདྲ་འབྱུང་རྒྱུ་དེ་ལས་བསླུ་བའམ་ནོར་འཁྲུལ་རྩ་བ་ནས་ཡོད་ལེ་མ་རེད། ཁྱེད་རྣམ་པ་རྣམས་སེམས་ལ་བཟུང་དགོས་རྒྱུ་དེ་གལ་ཆེན་པོ་རེད། དཔེར་ན་ད་ང་རིགས་ཚོ་འདྲ་ཡིན་ན་ཨ་ན་ལས་དེ་ནས་ཞི་ལའོ་ཆེན་པོ་མ་འདྲ་ཆོས་ལོང་ལོང་འགྲོ་མོ་མ་འདྲ་རེད་འདུག་རྒྱུ་འདི་འདྲ། ང་འདྲ་ཡིན་ན་ཐུགས་རྗེ་ཆེ་ཆེ་ཞི་ལ་ཆེ་ཆེ་ནུས་པ་ཆེ་ཆེ་ཅི་འཕྲོ་མ་ཅི་རེ་དགོས་དོན་དུ་ང་རང་ལ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཟེར་མི་འདྲ། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཟེར་མི་འདྲ། བླ་མའི་གི་མཁྱེན་པའི་གི་ཡོན་ཏན་ཕུ་ན་ཧོ་དང་མི་བཟང་པོ་ཅིག་གི་ཡོན་ཏན་ཙམ་དེ་ནི་མེད་པ་དེ་སྨོས་མ་དགོས་པ་ཞིག་རེད་ད་ལེ་རེད། དེ་ང་རང་ཚོ་ལ་ཏིག་ཙམ་ལེགས་པར་འཇུག་འདུག་ལེ་འདི་ཅི་རེད་ཟེར་ན། ད་ང་རང་གི་སྒྲུབ་འདུག་ལེ་གི་དོན་དག་འདི་དམིགས་ཡུལ་འདི་ཅི་ཡོད་ལེ་རེད། དེ་ཅི་རེད་ཟེར་ན་ཕ་བླ་མ་རྡོ་རྗེ་འཆང་འཇམ་དབྱངས་བསྟན་པ་ཆོས་རབ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་སྐུ་དྲིན་མཚུངས་ཟླ་མེད་པ་ཁོང་གི་བཀའ་ཡིན་བསམ་པའི་གི་སྒོ་ནས་དེ་ངས་བཤད་ཤེས་ནའང་ཅིག་བཤད་ཁག་བཟོ། མ་ཤེས་ནའང་ཅིག་བཤད་ཁག་ཅིག་ཨེ་ཤེས་ད། མ་ན་ཨེ་བ་ཅིག་བཏགས་ལེ་དོན་དེ་མ་བཤད་འདུག་དུས་དེ་ཁྱེད་རྣམ་པ་རྣམས་ཕན་ཏིག་ཙམ་ཐོགས་རྒྱུ་འདུག་དོ། ངས་བླ་མའི་བཀའ་ཡིན་བསམ་པའི་གི་སྒོ་ནས་མ་བཤད་པའི་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་འབྱུང་བ་རེད། དེ་ནས་ཁྱེད་རྣམ་པ་རྣམས་ཡང་ཆོས་ལམ་དུ་འགྲོ་དགོས་པ་ཡིན་ན་ཁྱེད་རྣམས་ཀྱི་རྩ་བའི་བླ་མ་སུ་ལ་དད་པ་བྱེད་ལ་ཡིན་ན་དེ་ཉིད་སྐྱབས་གནས་ཀུན་ཏུ་འདུས་པའི་བདག་ཉིད་ཉིད་དུ་ས་ཐོབ་ལས། དེ་ལ་གསོལ་བ་འདེབས་ལས་དེ་ཆོས་རེ་སྒྲུབ་དགོས་དོ། ཆོས་དེ་མི་འགྲུབ་རང་འགྲུབ་རེད། དེ་ནས་འགྲུབ་འགྲོ་རྒྱུ་དེ་ལ་སླུ་བའམ་ནོར་འཁྲུལ་རྩ་བ་ནས་ཡོད་པ་མ་རེད། དཔེར་ན་ང་འདྲ་ཡིན་ན་ཅི་འཕྲོ་བཤད་ཤེས་ལ་མེད་ད་དེ་བླ་མ་རྡོ་རྗེ་འཆང་ལ་གསོལ་བ་རེ་རེ་བཏབ་དགོས་དུས་ད་ང་རང་གི་དཔེ་ཚད་ལས་དེ་ནི་ད་ཅི་ཞིག་བཤད་ཤེས་དེ་སོང་སོང་འདྲ་རེ་རེ་འབྱུང་རྒྱུ་དེ་ལ་སླུ་བའམ་ནོར་འཁྲུལ་དེ་རྩ་བ་ནས་ཡོད་པ་མ་རེད། དེ་ནི་ཁྱེད་རྣམ་པ་རྣམས་ཆོས་མི་ཤེས་ཉམས་ལེན་མེད་པ་དེ་འདྲ་རེད་ཀྱང་རྩ་བའི་བླ་མ་ལ་གསོལ་བ་ཐོབ་དགོས་དུས་ཆོས་ཤེས་ཡོད་ལེ་རེད། ཉམས་སུ་ལེན་ཐུབ་ལེ་རེད། སེམས་པ་སྐྱིད་པོ་རེ་ཡོད་ལེ་རེད། དེ་ནི་དེ་ཚོ་ཐམས་ཅད་ཡིད་ལ་བཟུང་ལེ་བཤེས་གཉེན་དམ་པ་དེ་རང་གི་ལུས་ཡ་ཅང་གཅེས་པ་བཟུང་དགོས་ལེ་རེད། ད་དེ་རིང་རྒྱལ་སྲས་ལག་ལེན་ཚིག་རྐང་དེ་ནས་བཞི་ཙམ་ཅིག་རེད། ཨེ་དེ་གོ་ད་དེ་རེད་གི་དོན་དག་དེ་ཞུས་པ་ཡིན། ད་ཡུན་རིང་འགྲོགས་པའི་མཛའ་བཤེས་དང་འབྲལ་རྒྱུ་གཅིག་འབད་པས་བསྒྲུབས་པའི་ནོར་རྫས་ལུས། ལུས་ཀྱི་འབྲལ་ཁུངས་བོར་ལས་ཚེ་འདི་བློས་གཏོང་དགོས་པ་དེ་གཅིག་རེད། ཁྱེད་རང་གི་སེམས་ལ་བཟུང་ཨ། འོ་ཡ་གྲོགས་ངན་སྤོང་དགོས་རྒྱུ་དེ་དང་གཉིས། གྲོགས་བཟང་བསྟེན་དགོས་རྒྱུ་དེ་དང་གསུམ་ཐོན་པ་དེ་དེ་ནི་དེ་རིང་ཚིག་རྐང་གསུམ་གྱི་དོན་དག་ཞུས་ཡོད་དུས་དེ་ནི་དེ་ཚོ་སེམས་ལ་བཟུང་དགོས་རྒྱུ་དེ་དེ་ནི་གལ་ཆེན་པོ་ཞིག་རེད། ད་ཡོད་པ་རེད། སེམས་ལ་བཟུང་ལས། དེ་ནི་ང་རང་ཚོ་ཐམས་ཅད་ཀྱི་དྲིན་ཅན་རྩ་བའི་བླ་མ་དང་དབྱེར་མ་མཆིས་པའི་གི་འཕགས་མཆོག་སྤྱན་རས་གཟིགས་རེ་སྤྱི་བོའི་གཙུག་ལས་སྒོམ་ཤོག་ཨ། རང་གི་དང་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་རྗེས་དང་།